ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་གི་ཞུས་མཚམས་འདི་ནས་མ་ཞུས་པས་ན། ད་ཁ་སང་ང་ཚོ་འདིར་འགྲོ་བསྡད་ཡོད་རེད། རེད་བ། ཀུན་མཁྱེན་ངོས་བཟུང་བ། ད་ང་ཚོ་ཡ་གི་དགོས་ན་མ་གཅིག་གི་འཕྲོས་བཤད་འདྲ་པོ་འདི་རེད་བ། ད་ཕྱི་རོལ་རྒྱང་འཕེན་པ་ལ་སོགས་པ་དེ་ཚོ་གིས། ད་ང་ཚོ་ནང་པ་གིས་ག་རེ་བཀག་བསྡད་ཡོད་རེད་ཟེར་ན། དེའི་སྔོན་ལ་ཡ་ཕྱི་རོལ་དབང་ཕྱུག་རྟག་པ་ཡིན་པ་བཀག་དབང་ཕྱུག་རྟག་པའི་ཚད་མ་ཡིན་པ་བཀག་ད་སྐྱེས་བུ་ཚད་མ་ཡིན་པ་བཀག་ནས། དེ་ནས་ཞུས་པའི་སྐབས་དེ་ལ། དེ་ནས་ཕྱི་རོལ་རྒྱང་འཕེན་པ་ལ་སོགས་པ་ཁ་ཅིག་གིས། ད་དབང་ཕྱུག་ལ་སོགས་པ་ཚད་མའི་སྐྱེས་བུ་བཀག་པ་ཡིན་ན། ཁྱེད་རང་ཚོ་ལུགས་ལ་ཡང་བཅོམ་ལྡན་འདས་ཚད་མའི་སྐྱེས་བུ་རུང་གི་མ་རེད། མ་རུང་བའི་རྒྱུ་མཚན་ག་རེ་ཟེར་ན། ཚད་མའི་སྐྱེས་བུ་ཡིན་པའི་སྒྲུབ་བྱེད་གང་མི་འདུག་རེད་བ། ཚད་མའི་སྐྱེས་བུ་ལ་ཡང་ལྐོག་གྱུར་གྱི་དོན་མཐའ་དག་ཤེས་དགོས་རེད། དེ་ཤེས་པ་ཡིན་པའི་གི་སྒྲུབ་བྱེད་ཁུངས་མི་འདུག་དེ་ཡིན་དུས་ག་ལ་ད་དེ་སྒྲུབ་བྱེད་མེད་པ་ཡིན་དུས་དེ་ཚད་མའི་སྐྱེས་བུ་ཆགས་ཀྱི་མི་འདུག་བ། ཚད་མའི་སྐྱེས་བུ་མ་ཆགས་པ་ཡིན་དུས་དེ་གི་སྐབས་ལ་ཡང་ད། འོ་ད་ཚད་མའི་སྐྱེས་བུ་བཅོམ་ལྡན་འདས་ཚད་མའི་སྐྱེས་བུ་མ་ཆགས་པ་ཡིན་དུས། བཅོམ་ལྡན་འདས་བཀའ་དེ་ལ་ཡང་ནན་ཏན་བྱེད་ནི་གི། ད་ནན་ཏན་བཀའ་དེ་ལ་རྩིས་བྱེད་ནན་ཏན་བྱེད་མཁན་དེ་འདྲ་ཡོང་གི་མ་རེད། དེའི་རྒྱུ་མཚན་གྱིས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་མ་རེད་ཟེར་ཁ་ཅིག་གིས་ལབ་ཀྱི་ཡོད་རེད་ཟེར་ཏེ། ཁ་ཅིག་དེ་ད་གཙོ་བོ་རྒྱང་འཕེན་པ་ལ་སོགས་པ་དེ་ཚོ་རེད་ཤག་རེད་བ། ད་དེ་ཡིན་དུས་དེ་ལ་ཡང་ད་རང་ལུགས་ཀྱི་ཀུན་མཁྱེན་འཚོལ་བའི་རྒྱུ་མཚན། ཀུན་མཁྱེན་འཚོལ་བའི་ཚུལ། ཀུན་མཁྱེན་ངོས་བཟུང་བ། ད་ས་བཅད་གསུམ་ནང་ལོགས་ལ་ཀུན་མཁྱེན་འཚོལ་བའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དེ་འཛམ་བུ་གླིང་འདི་ན་མི་ཤེས་པ་སྟོན་པ་བྱེད་མཁན་གྱི་སྟོན་པ་དེ་ཚོ་གི་རྗེས་སུ་འཇུག་པ་ཡིན་ན། དེ་ནས་གཅིག་གིས་གཞན་ཕུང་འགྲོ་ཡ་ཅིག་ཟེར་བྱས་ནས། རྣམ་གྲོལ་དོན་དུ་གཉེར་བའི་གི་གང་ཟག་གི་གཅིག་གིས་ག་རེ་ཟེར། བསླུ་བ་མེད་པའི་གི་སྐྱེས་བུ། ད་བསླུ་བ་མེད་པའི་སྐྱེས་བུ་ཟེར་དུས་ག་ལ་བླང་བྱ་དོར་བྱ། དེ་ནས་གཅིག་གིས་ཤེས་ནས་ཉམས་ལེན་བྱས་ནས། དེ་ནས་མཐར་ཕྱིན་པའི་སངས་རྒྱས། ད་མཐར་ཕྱིན་པའི་གི་སྐྱེས་བུ་གཅིག་འཚོལ་དགོས་པ། དེ་མ་འཚོལ་བ་ཡིན་ན། མི་ཤེས་པའི་སྟོན་པ་ཞིག་བསྟེན་པས་ན། དེ་ནས་གཅིག་གིས་བསླུས་དོགས་ནས། སེམས་ཅན་བསླུས་དོགས་ནས། དེ་ནས་གྲོལ་བ་དོན་གཉེར་ཅན་རྣམས་ཀྱིས་དེ་ནས་སྐྱེས་བུ་ཚད་མ་འཚོལ་དགོས་པའི་རྒྱུ་མཚན་དེ་རེད། སྐྱེས་བུ་ཚད་མ་འཚོལ་དགོས་པའི་རྒྱུ་མཚན་དེ། དེ་ནས་གཅིག་གིས་འཛམ་བུ་གླིང་འདི་ན་སྟོན་པ་ཡིན་ཟེར་མང་པོ་ཡོད་རེད། བྱས་ནས་ཆོས་ལོག་བསྟན་གྱི་ཡོད་རེད། ཆོས་ལོག་པ་བསྟན་གྱི་ཡོད་རེད། ལས་རྒྱུ་འབྲས་ཀྱི་རྣམ་གཞག་བཤད་ཀྱི་ཡོད་མ་རེད། དེའི་ནང་ནས་ད་གཙོ་བོ་རྩ་བའི་གི་ལས་ག་རེ་ཡིན་པ། རྒྱུ་ག་རེ་ཡིན་པ། དེ་ནས་གཅིག་གི་འབྲས་བུ་ག་རེ་ཡིན་པ་དེ་ཚོ་ཤེས་ཀྱི་ཡོད་མ་རེད་བ། རྩ་བའི་ང་ཚོ་གི་འཁོར་བའི་ནང་ལོགས་ལ་ཡ་ད་འབྲས་བུ་གཅིག་གི་རྒྱུ་ཟེར་དུས་ག་ལ་ལས་དང་ཉོན་མོངས། དེའི་གི་འབྲས་བུ་སྡུག་བསྔལ་བདེན་པ་ཟེར་ཡ་ཅིག་ད་སྡུག་བསྔལ་བདེན་པ་དེ་དེ་འདྲའི་གི་རྣམ་གཞག་དེ་ཤེས་ཀྱི་ཡོད་མ་རེད། དེ་མ་ཡིན་པ་བྱས། དེ་ནས་འོ་ཚེ་འདི་ལ་ཡ་ང་ལ་སྐྱབས་བཅོལ་ན་བདེ་བ་ཐོབ་ཀྱི་རེད། ང་ལ་ཡ་སྐྱབས་མ་བཅོལ་བ་ཅིག་ང་ལ་ཡ་གུས་ཞབས་མ་བྱས་ན་སྡུག་བསྔལ་ཐོབ་ཀྱི་རེད་ཟེར། ད་དེ་འདྲས་བྱས་ནས་ད་ཅིག་གང་ལྟར་གང་ཟག་གཅིག་གིས་གྲུབ་དགོས་ཡ་གཅིག་གི་གནས་ཚུལ་དེ་མ་ཤེས་པ་བྱས། གཞན་གཅིག་གིས་བྱས་པ་ལ་ལྟོས་ནས་ཡོང་གི་ཡོད་པའི་བཟོ་འདྲ་ཅིག་ཤ་སྟག་བྱས་ནས་ཆོས་ལོག་བསྟན་པ་ཟེར་འདུག་ད་ཆོས་ལོག་བསྟན་མཁན་གྱི་སྟོན་པ་དེ་ཚོ་རྗེས་སུ་འཇུག་པ་ཡིན་ན་བསླུ་བ་དོགས་ནས། དེ་ནས་གྲོལ་བ་དོན་གཉེར་ཅན་རྣམས་ཀྱིས་སྟོན་པ་ཚད་མ་ཟེར་ཡ་ཅིག་འཚོལ་དགོས་པའི་རྒྱུ་མཚན་འདི་འདྲས་རེད། ད་སྟོན་པ་ཚད་མ་འཚོལ་སྟངས་དེ་ཡང་འདི་ག་འདྲས་རེད་ཟེར་ན། སྟོན་པ་ཚད་མ་ཟེར་སྟོན་པ་སོ་སོ་ལ་མར་བླང་དོར་གྱི་གནས་སྟོན་མཁན་གྱི་སྟོན་པ་བཅོམ་ལྡན་འདས་འདི་ལ་ཡང་འཚོལ་སྟངས་ག་རེ་ཟེར་ན། དེའི་རྒྱུད་ལ་ཡང་མཁྱེན་པའི་ཡོན་ཏན་ཡོད་མེད་བཙལ་གྱི་རེད། རེད་བ། མཁྱེན་པའི་ཡོན་ཏན་བླང་བྱ་དོར་བྱ། རེད་བ། ཁོ་གནས་སྐབས་ཀྱི་མངོན་མཐོ་མཐར་ཐུག་གི་ངེས་ལེགས་དེ་སྒྲུབ་ཡག་གི་ཐབས་ཤེས་ཀྱི་ཡོད་མེད་དཔྱད་པ་བྱས་ནས། དེ་ཡོད་པ་ཤེས་མཁན་དེ་ཡོད་པ་ཅིག་ཡོད་ན་དེ་ལ་ཡང་སྟོན་པ་བསྟེན་གྱི་ཡོད་རེད། དེ་ཡིན་དུས་ཀུན་མཁྱེན་འཚོལ་སྟངས་དེ་མཁྱེན་པའི་ཡེ་ཤེས་ཡོན་ཏན་མ་ཡིན་དཔྱད་པ་བྱེད་ཀྱི་ཡོད་རེད་མ་གཏོགས། གཅིག་གིས་རྣམ་གྲངས་པ། གཅིག་གིས་ཤེས་བྱའི་ཆོས་རྣམ་གྲངས་པ་མང་པོ་ཞིག་ཤེས་པ་རྒྱུ་མཚན་དུ་བྱས་ནས་དེ་སྟོན་པ་བསྟེན་གྱི་ཡོད་མ་རེད། བླང་དོར་གྱི་གནས་ཤེས་མཁན་ཅིག་སྟོན་པ་བསྟེན་གྱི་ཡོད་རེད། ཀུན་མཁྱེན་འཚོལ་བའི་རྒྱུ་མཚན། ད་ཀུན་མཁྱེན་འཚོལ་ཚུལ་དེ་འདི་འདྲ་བྱས། ད་ཀུན་མཁྱེན་འཚོལ་ནས་དེ་ནས་མཐའ་མ་དེ་ལ་ཀུན་མཁྱེན་ཟེར་དེ་ག་འདྲ་ཞིག་བཞག་དགོས་རེད་ཟེར་དུས་ག་ལ། འོ་ད་དེ་རེད། བླང་དོར་གྱི་གནས་ཕྱིན་ཅི་མ་ལོག་པ་ཤེས་ནས་སྟོན་ཤེས་མཁན་ཅིག་ལ་ཚད་མའི་སྐྱེས་བུ་རེད། རེད་བ། བླང་བྱ་དང་དོར་བྱ་རང་ཉིད་ཀྱིས་ཉམས་སུ་བླངས་ནས་མཐར་རྦད་དེ་གོ་འཕང་མཐོན་པོར་གཤེགས་ནས། དེ་ནས་གདུལ་བྱ་ཡང་ཐར་པའི་ལམ་ལ་ཁྲིད་ཤེས་མཁན་ཅིག་ལ་ཡང་སྟོན་པ། ད་དེ་འདྲ་བའི་མི་དེ་ལ་ད་སྐྱེས་བུ་ཚད་མ་ཟེར་ལབ་ཀྱི་རེད། ད་སྐྱེས་བུ་ཚད་མ་སྐབས་སུ་བབ་པ་རྒྱལ་བ་ཤཱཀྱ་ཐུབ་པ་ཆགས་བསྡད་ཡོད་རེད། རྒྱལ་བ་ཤཱཀྱ་ཐུབ་པ་ད་བྱུང་རབས་ནང་བཤད་པས་ན་སློབ་པ་ལམ་གྱི་གནས་སྐབས་ནས་དཀའ་ལས་བསྐྱོན་ནས། དེ་ནས་མཐའ་ལ་ཡང་ད་རྦད་དེ། འོ་རེད་བ། ད་ཅིག་དཀའ་བ་སྤྱད་ནས་ད་ཅིག་གི་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་མཐར་སངས་རྒྱས་ཀྱི་གོ་འཕང་བརྙེས་ཟེར་གྱི་རེད་བ། འོ་ད་དེ་འདྲས་ཀྱི་བརྙེས་པའི་གི་སྐྱེས་བུ་དེ་ད་སྐྱེས་བུ་ཚད་མ་རེད། འགྲོ་རེད་བ། ད་དེ་ཡིན་དུས་སྐྱེས་བུ་ཚད་མ་དེ་འདྲས་བཞག་དགོས་རེད་མ་གཏོགས། སྐྱེས་བུ་ཚད་མ་གཅིག་གི་ཤེས་བྱའི་རྣམ་གྲངས་གཅིག་གི་ཡུལ་གྱི་རྣམ་གྲངས་མང་པོ་ཤེས་པ་དེ་ལ་སྐྱེས་བུ་ཚད་མ་བཞག་གི་མ་རེད། ཐག་རིང་ཐུང་ཐག་རིང་པོ་མཐོང་བ་གཅིག་ལ་ཡང་ཚད་མའི་སྐྱེས་བུ་བཞག་གི་མ་རེད། ཐག་རིང་པོ་མཐོང་བ་ལ་ཚད་མའི་སྐྱེས་བུ་བཞག་པས་ན་བྱ་རྒོད་ལ་སོགས་པ་དེ་ཚོ་ཡང་ཚད་མའི་སྐྱེས་བུ་བཞག་དགོས་པ་ཐལ་བའི་སྐྱོན་ཡོང་གི་འདུག་ཟེར་བ། རེད་བ། བྱ་རྒོད་ལ་སོགས་པ་ཁ་སང་ང་ཚོ་ཞུས་རེད་བ། བྱ་རྒོད་དེ་ཚོ་ད་བྱ་རྒོད་ཟེར་དུས་ག་ལ་གཙོ་བོ་དེ་ང་ཚོ་བྱ་རྒོད་ཟེར་དུས་བྱ་ཡོངས་སུ་རྫོགས་པ་ཅིག་བཞག་དགོས་ས་མེད་རེད་བ། བྱ་རྒོད་ལབ་དུས་ཤ་ཟ་མཁན་དེ་རེད་བ། མིའི་ཤ་དང་ད་དེ་འདྲས་ཀྱི་ཤ། ཤ་ཟ་དེ་ཉིད་མི་ཤ་ཟ་མཁན་ཅིག་འདུག་བྱ་རྒོད། ང་ཚོ་བོད་ལ་ཡ་མི་གི་ཕུང་པོ་དེ་ད་ཅིག་གི་མི་ཤི་ཚར་བའི་རྗེས་ལ་ཡ་ཕུང་པོ་དེ་ད་ཅིག་གི་བྱ་གཏོར་བྱེད་ཀྱི་ཡོད་རེད་བ། བྱ་གཏོར་བྱེད་ཟེར་དུས་བྱ་ལ་སྤྲད་ཀྱི་ཡོད་རེད། ད་འདི་ཟ་མཁན་གྱི་བྱ་ཅིག་ཡོད་རེད་བ། དེ་ལ་བྱ་རྒོད་ཟེར་གྱི་འདུག་དེ་འདྲ་བའི་བྱ་རྒོད་དེ་ཐག་རིང་པོ་ཕར་ཅིག་གི་དཔག་ཚད་ཕར་ཅིག་གི་ཐག་རིང་པོ་ཅིག་གནས་ཡོད་ན་ཡང་། དེ་ནས་ཅིག་གི་ཕུང་པོ་ཡོད་ས་དེ་ཐག་རིང་པོ་ཅིག་ཡོད་པ་ཡིན་ན་ཕུང་པོ་དེ་མཐོང་གི་ཡོད་ས་རེད་བ། མཐོང་ཡག་གི་ད་ངས་ཁ་སང་ཞུས་པ་རེད། ཅིག་གི་ཡོད་ས་རེད། ཤ་མིག་འདྲ་པོ་ཅིག་ཡོད་ས་རེད། ད་ཤ་ཡི་ག་རེ་ཟེར། ག་རེ་ཟེར། ལྷ་ཡི་མིག་གི་མངོན་ཤེས། ལྷ་ཡི་རྣ་བའི་མངོན་ཤེས། མངོན་ཤེས་དེ་ཚོ་སྐད་ཆ་མ་རེད་ད། མངོན་ཤེས་དེ་ཚོ་ད་ཡིད་ཤེས་ཡིན་ཙང་ད་ཏིང་ངེ་འཛིན་གྱི་སྟོབས་ཀྱིས་སྒྲུབ་དགོས་ཀྱི་རེད། ངས་ཁ་སང་མངོན་ཤེས་ག་རེ་རེད་ཅིག་མེད་འགྲོ་ཟེར་བརྗོད་པ་དེ་ད་ནོར་བ་རེད། གང་ཡིན་ཟེར་ན་ཤ་མིག་འདྲ་པོ་ཅིག་ཡོད་ས་རེད། དེ་ཚོ་བྱ་རྒོད་དེ་ཚོ་ལ་ཐག་རིང་པོ་མཐོང་ཐུབ་པའི་གི་ཤ་མིག་འདྲ་པོ་ཅིག་ཡོད་ས་རེད། ད་དེ་ངས་གསལ་པོ་ཤེས་ཀྱི་མེད་རེད་བ། དེ་ཡིན་དུས་ད་བྱ་རྒོད་ཀྱིས་ཐག་རིང་པོ་ཅིག་མཐོང་བྱས་ནས་དེ་ནས་རྒྱུག་འགྲོ་བ་ང་ཚོ་བོད་ལ་ཡང་མཐོང་མྱོང་བ་དེ་རེད། ད་ང་ཚོ་གི་ད་ཅིག་གི་དུར་ཁྲོད་ཡོད་རེད་བ། དུར་ཁྲོད་དེ་འདྲ་ཡོད་རེད་བ། དུར་ཁྲོད་དེ་འདྲ་ལ་ད་ཅིག་གི་མི་གྲོངས་ནས་དུར་ཁྲོད་སྒང་སྐྱེལ་ག་འགྲོ་གི་རེད། ད་བྱ་གཏོར་བྱེད་ག་འགྲོ་གི་རེད། ད་བྱ་དེ་ཚོ་ཐག་རིང་པོ་ཅིག་ཡོད་པ་ཡིན་ནའི་རྒྱུག་གི་འདུག་བ། འོ་ད་དེ་མཐོང་གི་ཡོད་ས་རེད། དེ་ཕུང་པོ་དེ་སྐྱེས་ཡོད་པ། ད་ག་རེ་ཟེར། དུར་ཁྲོད་དེའི་སྒང་ལ་མི་ཡི་ཕུང་པོ་དེ་སླེབས་ཡོད་པ་ཅིག་མཐོང་གི་ཡོད་ས་རེད། མཐོང་ནས་དེ་ནས་ཚུར་ཡོང་གི་ཡོད་རེད། ཟ་ག་ཡོང་གི་ཡོད་རེད་བ། འོ་ད་དེ་འདྲའི་མི་བྱ་རྒོད་དེ་ཚོ་ལ་ཡང་སྟོན་པ་བསྟེན་དགོས་ཐག་གི་རེད། ད་ཐར་པ་དོན་གཉེར་ཡོད་དེ་ཉིད་གང་ཟག་གཅིག་ལ་ཐག་རིང་ཐུང་མཐོང་བའི་རྒྱུ་མཚན་དུ་བྱས་ནས་ཚད་མའི་སྐྱེས་བུ་བཞག་པ་ཡིན་ན། ད་གྲོལ་བ་དོན་གཉེར་ཅན་གང་ཟག་གཅིག་ལ་ཡང་དེ་ནས་བྱ་རྒོད་ལ་སོགས་པ་སྟོན་པ་བསྟེན་དགོས་ཡག་གི་ད་ཉིན་བསྟེན་དགོས་ཡག་ཆགས་ཀྱི་རེད། འོ་ད་དེ་རེད། ད་མི་འདོད་པའི་ཐལ་བ་རེད་བ། ད་མི་འདོད་པའི་ཐལ་བ་རེད། འོ་ད་དེ་བྱས། དེ་ཡིན་དུས་ད་དེ་ལ་ཡང་ལུང་འདྲེན་ཞུས་པའི་ཁ་སང་ཅིག་ཞུས་ཚར་ཡིན་རེད་བ། སློབ་དཔོན་བདེ་བྱེད་བདག་པོ་དང་སློབ་དཔོན་ཐོས་བརྩོན་སྒྲུབ་བྱེད་ཟེར་གཉིས་འདུག་བ། དང་པོ་མུ་སྟེགས་པའི་སྟོན་པ་ཆེན་པོ་རེད་རོ། མུ་སྟེགས་པའི་སྟོན་པ་ཆེན་པོ་སློབ་དཔོན་ཐོས་བརྩོན་སྒྲུབ་བྱེད་ཟེར་ཡ་དང་སློབ་དཔོན་བདེ་བྱེད་བདག་པོ་ཞུ་ཡ་དེ་གཉིས་ཀ་ལོ་མུ་སྟེགས་པའི་སྟོན་པ་ཆེན་པོ་རེད། རྗེས་ལ་ཡང་ད་ནང་པ་སངས་རྒྱས་པའི་བཅོམ་ལྡན་འདས་ཀྱི་སྐུ་ཡི་ཡོན་ཏན་ད་ཐུགས་ཀྱི་ཡོན་ཏན་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་མཐོང་ནས་དེ་ནས་ནང་པ་ལ་ཞུགས་དེ་ཉིད་ཅིག་རེད་དོ། དེ་ཡིན་དུས་ག་ལ་སློབ་དཔོན་ཐོས་བརྩོན་སྒྲུབ་བྱེད་ཀྱི་ཡང་ཁྱད་པར་འཕགས་བསྟོད་ཟེར་བརྩམས་ཡོད་རེད། བསྟོད་པ་ཅིག་ཡོད་རེད། བཅོམ་ལྡན་འདས་ལ་བསྟོད་པ་ཕུལ་བཞག་པ་ཅིག་ཁྱད་པར་འཕགས་བསྟོད་ལབ་ཡ་ཅིག་ཁྱད་པར་འཕགས་བསྟོད་ལབ་ཡ་གི་བསྟོད་པའི་ནང་ལ་ག་རེ་ཡོད་རེད་ལབ་ན། འདི་ཡོད་རེད་རོ། དེ། ག་རེ་ཟེར། བདག་ནི་སྟོན་པ་གཞན་སྤངས་ཤིང་། བཅོམ་ལྡན་ཁྱོད་ལ་སྐྱབས་སུ་མཆི། ཅི་ཞིག་སླད་དུ་ཞེ་སྡང་གི། སྐྱོན་མི་མངའ་ལ་ཡོན་ཏན་ལྡན། བྱས་ཙང་མུ་སྟེགས་པ་ག་རེ་ཟེར། དང་པོ་ཐོས་བརྩོན་སྒྲུབ་བྱེད་མུ་སྟེགས་པའི་སྟོན་པ་རེད། མུ་སྟེགས་པའི་གི་སྟོན་པ་ཡིན་པ་མ་ཟད་ཁོ་རང་གི་ཡང་སྟོན་པ་ཁོ་རང་གི་ཡན་གྱི་གི་མུ་སྟེགས་པའི་སྟོན་པ་དེ་འདྲ་ཡོད་རེད་བ། ད་དེ་ཚོ་སྤང་གི་ཡིན་ལ། ད་མུ་སྟེགས་པའི་སྟོན་པ་དེ་ཚོ་སྤང་གི་ཡིན། བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་ཁྱེད་རང་ལ་བསྟེན་གི་ཡིན། བསྟེན་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། བཅོམ་ལྡན་འདས་ཁྱེད་རང་ལ་ཡོན་ཏན་མ་གཏོགས་སྐྱོན་མི་འདུག་ཟེར་བ། སྐྱོན་རྩ་ནས་མི་འདུག་ཡོན་ཏན་ཤ་སྟག་རེད་ཤག་ཟེར། ད་ཚད་མའི་སྐྱེས་བུ་དེ་སྐྱོན་མེད་པ་ཡོན་ཏན་ཅིག་ལ། སྐྱོན་མེད་པ་ཡོན་ཏན་མེད་པ་ད་ཡོན་ཏན་མཐར་ཕྱིན་པ་ཅིག་ལ་ད་མཐར་ཐུག་གི་ཚད་མའི་སྐྱེས་བུ་དེ་བཞག་པ་རེད་རོ། ཚད་མའི་སྐྱེས་བུ་ཟེར་དུས་ག་ལ། མཐར་ཐུག་གི་ཚད་མའི་སྐྱེས་བུ་ཟེར་དགོས་པ་རེད་མ་གཏོགས། སྤྱིར་བཏང་ཚད་མའི་སྐྱེས་བུ་དེ་ད་ཅིག་གི་བཅོམ་ལྡན་འདས་བཀའ་བརྩིས་དེ་ཉིད་དགེ་འདུན་དཀོན་མཆོག་དང་ད་དེ་འདྲའི་གི་རིགས་མང་པོ་ཅིག་ཚད་མའི་སྐྱེས་བུ་ད་བཞག་ཆོག་གི་ཡོད་རེད་ཤག་ཡིན་ན་ཡང་མཐར་ཐུག་གི་ཚད་མའི་སྐྱེས་བུ་ད་ལྟ་སྐབས་སུ་བབ་པ་རྒྱལ་བ་ཤཱཀྱ་ཐུབ་པ་བཞག་གི་ཡོད་རེད་བ། བྱས་ཙང་སྐྱོན་མེད་དོན་ཡོན་ཏན་མཐར་ཕྱིན་པ་རེད་ཤག་དེའི་ཆ་ནས་སྟོན་པ་སྤང་། སྟོན་པ་གཞན་སྤངས་ནས་བཅོམ་ལྡན་ཁྱོད་ལ་སྐྱབས་སུ་འགྲོ་གི་ཡིན་ཟེར་གསུངས་རེད་བ། ད་ཁྱད་པར་འཕགས་བསྟོད། མུ་སྟེགས་པའི་སྟོན་པ་གཞན་ལས་ཁྱད་པར་དུ་འཕགས་པ། མུ་སྟེགས་པའི་སྟོན་པ་གིས་བཤད་ཡ་དེ་ཆོས་རེད་མི་འདུག་ཟེར་བ། གནས་སྐབས་ཀྱི་འཁོར་བ་དེའི་ནང་ལ་འཁོར་ཡག་གི་རྐྱེན་བཤད་པ་དང་བཤད་པ་མ་གཏོགས། འཁོར་བ་དེ་ལས་རྒྱབ་ཀྱི་ཕྱོགས་ནས་འགྲོ་ཡག་གི་ཐབས་སྟོན་ཤེས་མཁན་ཅིག་མི་འདུག་བཅོམ་ལྡན་འདས་ཁྱེད་རང་གིས་གནས་སྐབས་ཀྱི་ཆ་ནས་མངོན་མཐོ་གི་བདེ་བ་ཕུན་སུམ་ཚོགས་པ་སྒྲུབ་ཡག་གི་ཐབས་སྟོན་ཤེས་ཀྱི་འདུག་དེ་ནས་མཐར་ཐུག་ཐར་པ་འཁོར་བ་དེ་ལས་ཡང་རྒྱབ་ཀྱི་ཕྱོགས་པའི་གི་ད་ཅིག་གི་ལམ་གྱི་རྣམ་གཞག་ཡང་སྟོན་ཤེས་ཀྱི་ཡོད་པ་ཡིན་དུས། ཁྱེད་རང་ལ་ཡོན་ཏན་མ་གཏོགས་སྐྱོན་མི་འདུག་ཟེར་བ། ཁྱེད་རང་ཡང་སྐྱོན་མཐའ་དག་སངས། ཡོན་ཏན་མཐའ་དག་རྫོགས་པ་ཅིག་རེད་ཤག་དེའི་ཆ་ནས་ང་ཁྱེད་རང་ལ་སྐྱབས་སུ་འགྲོ་གི་ཡིན་གསུང་ཡ་དེ་ཁྱད་པར་འཕགས་བསྟོད་ཟེར་དེ་རེད། སློབ་དཔོན་ཐོས་བརྩོན་སྒྲུབ་བྱེད། ད་དེའི་གི་སྐུ་མཆེད་དེ་སློབ་དཔོན་བདེ་བྱེད་བདག་པོ་ཞུ་ཡ་དེ་རེད། ཁ་སང་ངས་ཅིག་ལུང་འདྲེན་ཞུས་ཚར། བདེ་བྱེད་བདག་པོ། སློབ་དཔོན་བདེ་བྱེད་བདག་པོ་ཟེར། བདེ་བྱེད་བདག་པོ་ཁོང་གིས་ལྷ་ལས་ཕོ་བྱུང་བསྟོད་པའི་ནང་ལ་ཁ་སང་ཞུས་ཡིན་པ། ད་བཅོམ་ལྡན་འདས་ང་ལ་ཡང་སྟོན་པ་གང་འདྲ་ཅིག་དགོས་ཀྱི་ཡིན་ན། རིགས་པ་དང་ལྡན་པའི་ཚིག་སྟོན་མཁན་དེ་ལ་སྟོན་པ་བཞག་གི་ཡིན། རིགས་པ་དང་མི་ལྡན་པའི་གི་ཚིག་སྟོན་མཁན་དེ་ལ་ངས་སྟོན་པ་བཞག་གི་མེད་གསུང་ཡ་རེད། ད་ཁྱད་པར་དེ་ལྷ་ལས་ཕོ་བྱུང་གི་བསྟོད་པ་མཛད་མཁན་དེ་དེ་རེད། ད་སློབ་དཔོན་བདེ་བྱེད་བདག་པོ། བདེ་བྱེད་བདག་པོ་ཟེར། འོ་དེ་རེད། བདེ་བྱེད་བདག་པོ་ཟེར་ཡ་ཅིག་ཡོད་རེད་རོ། དེ་རེད། དེ་བྱས། ད་དེ་ནས་ད་དེ་རིང་དེ་འདྲ་ཡིན་ཙང་ད་བཅོམ་ལྡན་འདས་ཀྱི་སྐུ་ཡི་ཡོན་ཏན་མཐོང་བ་ལ་བརྟེན་ནས་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་ཡོང་དུས། ད་ཤེས་ནས་དད་པ་ཐོབ་པ་ཟེར་གྱི་རེད་བ། ད་བཅོམ་ལྡན་འདས་ཀྱི་གསུང་རབ་ཐོས། བཅོམ་ལྡན་འདས་ཀྱི་གསུང་དེ་ཚོ་ཐོས་པ་ལ་བརྟེན་ནས། དེ་ནས་བཅོམ་ལྡན་འདས་དེ་བསླུ་བ་མེད་པ་ཤེས་ཡོང་དུས། ད་ཤེས་ནས་དད་པ། ཤེས་ནས་ངེས་པ་རྙེད་པ་ཟེར་གྱི་རེད་བ། དེ་ནང་བཞིན་བྱས་ནས་ཁ་སང་ངས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལུང་འདྲེན་ཞུས་པ། རྗེ་རིན་པོ་ཆེ་གི་རྣམ་ཐར་ཅིག་བཤད་ཡིན་པ། དེ་ཡིན་དུས་རྗེ་རིན་པོ་ཆེ་གིས་ག་རེ་ཟེར་བ། སློབ་དཔོན་ཕྱོགས་གླང་ཆོས་གྲགས་གཉིས་ལ་ཡང་དད་པ་སྐྱེ་ཡ་དེ། ཕྱོགས་གླང་དང་ཆོས་གྲགས་གཉིས་ཀྱི་གཞུང་ནང་ལོགས་ལ་དེ་ནས་གཅིག་གིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་སྒྲུབ་སྟངས་དང་རེད་བ། གཅིག་གིས་དེ་ནས་བདེན་བཞིའི་སྐོར་དེ་ཚོ་ད་ཕྱོགས་གླང་གིས་ཆོས་གྲགས་ཀྱིས་མཛད་པའི་ད་ལེའུ་གཉིས་པའི་ནང་ལོགས་བདེན་བཞིའི་སྐོར་དེ་ཚོ་ཡང་དཔེ་དེ་རིགས་པའི་ཐོག་ནས་སྒྲུབ་ཡ་དང་། དེ་ནས་ཐེག་པ་ཆེ་ཆུང་གཉིས་ཀའི་གི་ལམ་སྒྲུབ་སྟངས་ཀྱི་རིམ་པ་དེ་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཀྱི་གཞུང་ནང་ནས་ཐོན་ཡོང་གི་འདུག་བྱས་ནས་དགའ་བ་སྐྱེས་ནས། དེ་ནས་བཅོམ་ལྡན་འདས་ཀྱིས་ག་རེ་ཟེར་རྗེ་རིན་པོ་ཆེ་གིས་ཡང་ཕྱོགས་གླང་དང་ཆོས་གྲགས་གཉིས་ལ་ཡང་ཚད་མའི་སྐྱེས་བུ་གསུང་གི་འདུག་བ། ཚད་མའི་སྐྱེས་བུ་ཟེར་དུས་ཡིན་གཅིག་མིན་གཅིག་གིས་མཐར་ཐུག་པའི་གི་བཞག་དགོས་ཡ་ག་མི་འདུག་ད་ལྟ་ཡང་ཕྱོགས་གླང་དང་ཆོས་གྲགས་གཉིས་དེ་ཚད་མའི་སྐྱེས་བུ་བཞག་གི་ཡོད་རེད་རོ། བསླུ་བ་ཡོད་མ་རེད། ཁོ་རང་ཡང་བཅོམ་ལྡན་འདས་ཀྱི་བཀའ་ལ་རྩིས་བྱས་ནས་རིགས་པ་དང་ལྡན་པའི་བཅོམ་ལྡན་འདས་ཀྱི་བཀའ་ག་རེ། གསེར་ཞལ་ལྟ་བུའི་སྲས་ཤིན་ཏུ་ལེགས་པ་དག་ལ་ང་ཡི་བཀའ་གསུངས་ཡ་ནང་བཞིན་བྱས་ནས་བཅོམ་ལྡན་འདས་ཀྱི་བཀའ་ལ་ཡང་དཔྱད་པ་བྱེད་གསུངས་ཡོད་རེད་བ། འོ་ད་དེ་ཡིན་དུས་བཅོམ་ལྡན་འདས་ཀྱི་བསྟན་པ་དེ་བཅོམ་ལྡན་འདས་དང་བཅོམ་ལྡན་འདས་ཀྱི་གསུང་གི་བསྟན་པ་དེ་དང་དེ་ཚོ་ཡ་དཔེ་རྣམ་དག་སྒྲུབ་ཡ་དེ་རིགས་པའི་ཐོག་ནས་སྒྲུབ་ཀྱི་ཡོད་པ་ཡིན་དུས། ད་བཅོམ་ལྡན་འདས་ཀྱི་བཀའ་ཚུལ་བཞིན་དུ་སྒྲུབ་མཁན། ད་གཅིག་གིས་བསླུ་བ་མེད་དོ་ཉིད་དེ་ལ་ཡང་རེ་བ་བཅོལ་བས་ན་སོ་སོ་བསླུ་གི་མེད་པ་ཡིན་ཚུལ། ད་དེ་གང་ཟག་དེ་ཡང་ཚད་མའི་སྐྱེས་བུ་བཞག་ཆོག་གི་ཡོད་རེད་བ། དེ་ཡིན་དུས་རྗེ་རིན་པོ་ཆེ་གིས་ཕྱོགས་གླང་ཡབ་སྲས་ལ་ཡང་གཅིག་གིས་ཚད་མའི་སྐྱེས་བུ་བཟུང་ནས། དེ་ནས་དེའི་གི་གཞུང་དེ་ཚོ་ལ་ཕར་གུས་ཞབས་དེ་གཞུང་ཐོས་པ་ལ་བརྟེན་ནས་གཞུང་དེ་ཚོ་མཐོང་ཡོང་དུས་ལ་ད་གཅིག་གིས་དཔྱད་པ་བྱས་ཡོང་དུས་ད་དཔེ་དེ་གཅིག་གིས་དེ་བསླུ་བ་མེད་པ་ཅིག་ཤེས་ཡོང་དུས་ཕྱོགས་གླང་ཡབ་སྲས་ལ་དད་པ་སྐྱེས་པ་རེད། དེ་ཁ་སང་རྩ་བའི་རྣམ་ཐར་ནང་འདུག་བ། རྗེ་རིན་པོ་ཆེ་ཁོ་རང་རང་ལམ་རེད། རང་གི་རྣམ་ཐར་བྲིས་བཞག་པ་དེ་རེད་རོ། རྟོགས་བརྗོད་མདུན་ལམ་ཟེར། འོ་ད་དེ་ངས་ཁ་སང་གི་བསྐྱར་བཤད་དེ་བྱས། ད་དེ་རིང་ང་ཚོ་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ད་གྲུབ་དགོས་ཀྱི་ཡོད་རེད་རོ། ད་མུ་སྟེགས་པའི་ད་ལྟ་དེ་ག་རེ་ཟེར་རྒྱང་འཕེན་པ་ལ་སོགས་པ་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཡིན་པའི་སྒྲུབ་བྱེད་གང་མི་འདུག་ལབ་ཡོང་དུས་ད་སྒྲུབ་བྱེད་ཡོད་རེད་ཟེར་བ། ད་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཡིན་པའི་སྒྲུབ་བྱེད་དེ་ད་དེ་རེད། ད་ཡ་གི་ང་ཚོ་ཕྱོགས་གླང་གི་མཆོད་བརྗོད་ནང་ལོགས་ལ་ཚད་མར་གྱུར་པ་ཟེར་དུས་ག་ལ་གཅིག་བྱས་རེད་བ། འགྲོ་ལ་ཕན་ཟེར་དུས་ད་འགྲོ་ལ་ཕན་ཞེས་པའི་སྐབས་སུ་བཅོམ་ལྡན་འདས་ཚད་མའི་སྐྱེས་བུ་སྒྲུབ་ཡོང་དགོས་རེད་རེད་བ། བཅོམ་ལྡན་འདས་ཚད་མའི་སྐྱེས་བུ་སྒྲུབ་ཡོང་དགོས་རེད། ད་དེ་ཡིན་དུས་ག་ལ་སྒྲུབ་བྱེད་དེ། འགྲོ་ལ་ཕན་ཞེས་པའི་གི་རྩ་བ་དེ་ཉིད་ཀྱི་ད་གཅིག་གི་འགྲེལ་བཤད་ཟེར་ནས་མི་འདུག་ད་གཅིག་གི་སྒྲུབ་བྱེད་མར་རྒྱས་པ་བཤད་ཡོང་དུས་ཆོས་གྲགས་ཀྱི་གཞུང་དེ་རེད་ད། སྒྲུབ་བྱེད་ཐུགས་རྗེ་གོམས་ལས་དེས། སྒྲུབ་བྱེད་ཐུགས་རྗེ་གོམས་ལས་དེས་ཟེར་དུས་སྒྲུབ་བྱེད་ཟེར་དུས་ག་རེ་རེད། བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཡིན་པ་སྒྲུབ་ཡག་རེད་བ། བཅོམ་ལྡན་འདས་ཚད་མའི་སྐྱེས་བུ་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཐུགས་རྗེ་ཆེན་པོ་ཟེར་དུས་སྐྱེ་བ་མང་པོ་ཅིག་ནས་ཐུགས་རྗེ་ཆེན་པོ་གཞན་དབང་དུ་སོང་བྱས་ནས་དེ་གོམས་པ་ལ་བརྟེན་ནས་དེ་ནས་མཐར་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ཅིག་རེད་ཟེར། ད་ཅི་བཤད་དགོས་རེད་བ། ཐུགས་རྗེ་ཆེན་པོ་དེ་སྔོན་དུ་སོང་བའི་ཐོག་ནས་དེ་ནས་ལམ་ཉམས་བཞེས་གནང་ནས། ད་ཁ་སང་ང་ཚོ་ལོ་རྒྱུས་ཞུས་མ་རེད། བཅོམ་ལྡན་འདས་དང་པོ་དང་པོ་རང་གི་གྲོགས་ལ་ཡང་བརྩེ་བ་སྐྱེས། དེ་ནས་ཡར་བྱས་ནས་ད་དེ་ནས་བྱས་མ་ལྷ་ཡུལ་ལ་སྐྱེས། དེའི་ཕན་ཡོན་ལྷ་ཡུལ་ལ་སྐྱེས། ལྷ་ཡུལ་ལ་སྐྱེས་ནས་ལྷ་ཡུལ་གྱི་ད་ཅིག་གི་ལས་མ་ཟད་དུས་མི་ཡུལ་ལ་སྐྱེས་ནས་མི་ཡུལ་སྐབས་ལ་ཡང་སངས་རྒྱས་ཤཱཀྱ་ཐུབ་ཆེན་སྐུ་མདུན་ལ་བྱང་ཆུབ་སེམས་སྐྱེས་ཟེར། ད་དེ་འདྲས་འགྲོ་རེད་བ། རྩ་བ་ཐུག་ས་འདྲ་བོ་དེ་སྙིང་རྗེ་ནས་ཡོང་གི་འདུག་བ། སྙིང་རྗེ་གོམས་པ་ལ་བརྟེན་ནས་དེ་ནས་མཐར་སྐྱོན་ཟད་ཀུན་ལྡན། སྐྱོན་ཟད་ཡོན་ཏན་ཀུན་ལྡན་བྱུང་བ་དེ་ཐོག་མར་སྙིང་རྗེ་ཆེན་པོ་ལ་བརྟེན་ནས་གྲུབ་པ་རེད། སྙིང་རྗེ་ཆེན་པོ་གི་སྟོབས་ཀྱིས་བྱུང་བ་ཡིན་ཙང་ད་ཚད་མའི་སྐྱེས་བུ་གྲུབ་ཡག་གི་རྒྱུ་གཅིག་ག་རེ་རེད་ཟེར་ན་སྙིང་རྗེ་ཆེན་པོ་རེད་བ། སྙིང་རྗེ་ཆེན་པོ་དེ་ད་སྙིང་རྗེ་ཆེན་པོ་གི་རྒྱུ་བྱས་ནས་དེ་ནས་བྱང་ཆུབ་ཀྱི་སེམས་ཀྱིས། བྱང་ཆུབ་ཀྱི་སེམས་རྒྱུ་བྱས་ནས་དེ་ནས་ཡང་ས་ལམ་རིམ་པར་བགྲོད། ད་བྱང་ཆུབ་སེམས་དེ་ལ་ཡང་ད་དེ་བསམ་པ་ཕུན་ཚོགས་རེད། ད་ལྟ་སྙིང་རྗེ་ཆེན་པོ་ཟེར་དུས་བསམ་པ་ཕུན་ཚོགས། རྒྱུ་སྙིང་རྗེ་ཆེན་པོ་གི་རྒྱུ་བྱས་ནས་དེའི་གི་འབྲས་བུ་བྱང་ཆུབ་ཀྱི་སེམས། དེ་ལ་ཡང་ད་སྦྱོར་བ་ཕུན་ཚོགས་ཟེར། སྦྱོར་བ་ཕུན་སུམ་ཚོགས་པ་ཟེར་ཡ་དེ་སྟོང་ཉིད་རྟོགས་པའི་ཤེས་རབ། ད་དེ་གཉིས་ཀྱི་སྒོམ་ཟུང་འབྲེལ་བྱས་ནས། སྟོང་ཉིད་རྟོགས་པའི་ཤེས་རབ་དེ་དང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། དེའི་གི་རྩ་བ་སྙིང་རྗེ། ད་དེའི་གི་རྩ་བ་སྙིང་རྗེ། ད་སྙིང་རྗེ་དེ་ཚོ་ཉམས་ལེན་བྱས་པ་ལ་བརྟེན་ནས་མཐར་ཡང་ཀུན་མཁྱེན་སུ་གྱུར་པ་རེད། ཀུན་མཁྱེན་དུ་གྱུར་པ་རེད། ཚད་མའི་སྐྱེས་བུ་མཐར་ཐུག་ཏུ་གྱུར་པ་རེད། དེ་ཡིན་དུས་ག་ལ་སྒྲུབ་བྱེད་གཅིག་དེ་རེད། རེད་བ། ཐུགས་རྗེ་ཆེན་པོ་གོམས་པ་ལ་བརྟེན་ནས་བྱུང་བ་རེད། ཐུགས་རྗེ་ཆེན་པོ་གཞན་དབང་དུ་གྱུར་པ་ལ་བརྟེན་ནས་བྱུང་བ་རེད་ཟེར་བ། ཐུགས་རྗེ་ཆེན་པོ། སྒྲུབ་བྱེད་ཐུགས་རྗེ་གོམས་ལས་དེས། དེ་ཡིན་དུས་ད་སྙིང་རྗེ་ཆེན་པོ་ཟེར་ཡ་དེ་ཐོག་མཐའ་བར་གསུམ་ལ་གལ་ཆེ་བ་གསུང་གི་ཡོད་རེད་བ། ཐོག་མའི་ཆ་ནས་གལ་ཆེ་བ། བར་དུ་ཆ་ནས་གལ་ཆེ་བ། ཐ་མ་ཡིན་ནའང་གལ་ཆེ་བ། ཐོག་མཐའ་བར་གསུམ་ལ་གལ་ཆེ་བ་དེ་སློབ་དཔོན་ཟླ་བ་གྲགས་པ་གིས་སྙིང་རྗེ་ཆེན་པོ་བསྟོད་པ་མཛད་པ། དབུ་མ་འཇུག་པའི་ནང་ལོགས་ལ་བསྟོད་ཕྱག་མཛད་ཡག་གི་རྒྱུ་མཚན་དེ་རེད། དེ་ཡིན་དུས་ག་ལ་ད་སྙིང་རྗེ་ཆེན་པོ་དེ་གི་སྟོབས་ཀྱིས་བྱང་ཆུབ་ཀྱི་སེམས། དེ་ནས་གཞན། སྙིང་རྗེ་ཆེན་པོ་དེའི་སྟོབས་ཀྱིས་གཞན་ལ་བརྩེ་བའི་བློ་དེ་གི་སྟོབས་ཀྱིས་དེ་ལ་དམིགས་པའི་གི་དེ་རང་ཉིད་ཀྱི་རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་ཐོབ་ཡག་གི་བྱང་ཆུབ་ཀྱི་སེམས། དེ་ལ་བརྟེན་ནས་དེ་ནས་ས་ལམ་རིམ་པར་བགྲོད་བྱས་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་འགྲུབ་པ་རེད་གསུང་ཡག་གི་ད་རྒྱུ་མཚན་དེ་རེད་རོ། དེ་རེད། ད་དེ་ཡིན་དུས་སྙིང་རྗེ་ཆེན་པོ་དེ་ཡང་ཟེར་བ། ཐོག་མར་སྙིང་རྗེ་ཆེན་པོ་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་སྙིང་རྗེ་ཆེན་པོ་སྐྱེ་ཡ་དེ་ཡང་རེད་བ། ད་སྙིང་རྗེ་ཆེན་པོ་སྐྱེ་ཡོང་དུས་ག་ལ། སྙིང་རྗེ་ཆེན་པོ་ཟེར་ཡང་རྒྱུ་མེད་པ་ལ་སྐྱེ་བ་མ་རེད། རྒྱུ་ཡོད་པ་ལ་བརྟེན་སྐྱེ་གི་ཡོད་རེད་བ། སྙིང་རྗེ་ཆེན་པོ་དེ་རྒྱུ་ཡོད་པ་ལ་བརྟེན་སྐྱེ་བ། རྒྱུ་དེ་ཡང་རྒྱུ་མཐུན་པ་ལ་བརྟེན་སྐྱེ་བ་མ་གཏོགས་རྒྱུ་མེད་ལས་སྐྱེ་བ་མ་ཡིན་པ། རྒྱུ་མི་མཐུན་པ་ལས་སྐྱེ་བ་མ་ཡིན་པ། རྒྱུ་མཐུན་པ་ལས་སྐྱེ་བ་རེད། རྒྱུ་མཐུན་པ་ལས་སྐྱེ་བ་ཡིན་དུས་རང་གི་རིགས་འདྲ་སྔ་མ་ལ་བརྟེན་ནས་སྐྱེ་གི་ཡོད་རེད། ད་དེ་སྙིང་རྗེ་ཆེན་པོ་དེ་ཡང་རང་གི་རིགས་འདྲ་སྔ་མ་སྔ་མ་ནས་མར་སྐྱེ་བ་ཅིག་གསུང་གི་ཡོད་རེད་བ། དེ་ཡིན་དུས་ཐོག་མར་ང་རང་ཚོ་གཞན་ལ་དམིགས་པའི་བརྩེ་བ་སྙིང་རྗེ་ཆེན་པོ་སྐྱེ་བ་ལ་དང་པོ་རང་གིས་རང་ལ་བརྩེ་བའི་སྙིང་རྗེ་ཅིག་དགོས་ཀྱི་འདུག་བ། དང་པོ་རང་ལ་བརྩེ་བའི་སྙིང་རྗེ་དེ་གོམས་པ་ཤུགས་ཀྱིས་དེ་ནས་གཞན་ལ་བརྩེ་བའི་བློ་ཅིག་སྐྱེ་ཡོང་དུས་གཞན་ལ་བརྩེ་བའི་བློ་དེ་དང་པོ་རང་ལ་བརྩེ་བའི་བློ་དེ་གི་རིགས་འདྲ་ལ་བརྟེན་ནས་ཡང་གཞན་ལ་བརྩེ་བའི་བློ་སྐྱེ་འདུག་བ། དེ་ཡིན་དུས་སྙིང་རྗེ་ཆེན་པོ་ཟེར་ཡ་དེ་དཔེ་དེ་རིགས་འདྲ་སྔ་མ་སྔ་མ་ནས་སྐྱེས་བསྡད་པ་ཅིག་དེ་ཡང་དཔེ་དེ་རྒྱུ་མཐུན་པ་ལ་སྐྱེས་པ་ཅིག་རེད་བ། དེ་འདྲ་གསུང་གི་ཡོད་རེད་རེད་བ། དེ་ཡིན་དུས་ད་སྒྲུབ་བྱེད་མཐུ་ཆེན་གོམས་ལས་འདས། སྒྲུབ་བྱེད་མཐུ་ཆེན་གོམས་ལས་འདས་ཟེར་ཡ་གི་དེ་སྒྲ་འཇུག་ས་དེ་སྙིང་རྗེ་ཆེན་པོ་དེ་རེད། སྙིང་རྗེ་ཆེན་པོ་དེ་སྐྱེ་བ་མང་པོ་ཅིག་ལ་གོམས་པ་ལ་བརྟེན་ནས་དེ་ནས་ཡང་འབྲས་བུ་རིམ་པ་བྱས་ནས་དེ་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་འགྲུབ་པ་རེད། སྐུ་བཞིའི་གོ་འཕང་འགྲུབ་པ་རེད་ཟེར། ད་སྐུ་བཞི་ཟེར་ནས་མི་འདུག་ད་ལྟ་སྐུ་བཞི་གི་གོ་འཕང་བརྙེས་པ་རེད། ད་སྒྲུབ་བྱེད་དང་པོ་དེ་དེ་རེད་རེད་བ། དེ་ལ་ཡང་མཉམ་དུ་ལ་ཡང་ད་སྦྱོར་བ་ཕུན་སུམ་ཚོགས་པ་དེ་ད་དེ་བཞག་དགོས་རེད། སྟོང་ཉིད་རྟོགས་པའི་ཤེས་རབ། བསམ་པ་ཕུན་སུམ་ཚོགས་པ་དང་སྦྱོར་བ་ཕུན་སུམ་ཚོགས་པ་གཉིས་ཀྱི་ཐོག་ནས་དེ་ནས་སངས་རྒྱས་ཀྱི་གོ་འཕང་གྲུབ་པ་ཅིག་རེད་ཟེར་གྱི། དེ་ནས་བཞག་ཡོང་དུས་ག་ལ་ད་དེ་ལ་ཡང་ད་སྒྲུབ་བྱེད་མཐུ་ཆེན་གོམས་ལས་འདས་ཟེར་དུས་བཅོམ་ལྡན་འདས་གཅིག་གིས་སྐྱེ་བ་མང་པོ་ཅིག་ནས་སྙིང་རྗེ་ཆེན་པོ་གོམས་པའི་ཤུགས་ཀྱིས་དེ་ནས་ཡང་ཉམས་ལེན་རིམ་པ་རིམ་པ་བྱས་ནས་མཐར་སངས་རྒྱས་ཀྱི་གོ་འཕང་གྲུབ་པར་ལབ་དུས་ག་ལ་དེ་ལ་ཡང་ད་རྩོད་པ་སླེབས་ཡོང་དུས་ཡང་རྒྱང་འཕེན་པ་གི་རྩོད་པ་སླེབས་ཀྱི་ཡོད་རེད། ཁ་སང་ཡ་གི་རྒྱང་འཕེན་པ་གིས་ཀུན་མཁྱེན་ཡེ་ཤེས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་མ་ཡིན་པར་ཐལ་ཟེར་བ། ཡང་ཀུན་མཁྱེན་ཚད་མའི་སྐྱེས་བུ་ཡིན་པར་སྒྲུབ་པའི་སྒྲུབ་བྱེད་གང་ཡང་མི་འདུག་ཟེར་ལབ་རེད་བ། ད་ད་ལྟ་སྒྲུབ་བྱེད་དེ་སྙིང་རྗེ་ཆེན་པོ་གོམས་པ་གོམས་པ་ལ་བརྟེན་ནས་བྱུང་བར་གདའ་ཟེར་ལབ་ཡོང་དུས་གང་ལ་དེ་ཡང་འགྲིག་གི་མི་འདུག་ད་རྒྱང་འཕེན་པ་ཟེར་དུས་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་མ་རེད། རེད་བ། སྐྱེ་བ་སྔ་ཕྱི་ཁས་ལེན་མེད་པ་ཡིན་དུས་སྐྱེ་བ་སྔ་མ་ནས་གོམས་པ་རེད་ཟེར་ཡོང་ཤེས་ཀྱི་མ་རེད། དེ་ཡིན་དུས་ད་འདི་ལའང་རྩོད་པ་དེ། རྩོད་པ་དེ་དེར་རྩ་བའི་ཚིག་གི་རྩོད་པ་དེ། བློ་ནི་ལུས་ལ་བརྟེན་པའི་ཕྱིར། གོམས་པས་གྲུབ་པ་མེད་ཅེ་ན། ད། སྐྱེ་བ་སྔོན་མ་ནས་གོམས་པ་རེད་ཟེར་ཡ་དེ་ཡོང་ཤེས་ཀྱི་མ་རེད་ཟེར་བ། རྒྱང་འཕེན་པ་རེད། ད་རྒྱང་འཕེན་པའི་ཚུལ་རྩོད་པ་བཀོད་པ་རེད་ད། ད་ཁྱེད་རང་གིས་སྒྲུབ་བྱེད་མཐུ་ཆེན་གོམས་ལས་འདས། བཅོམ་ལྡན་འདས་ཚད་མའི་སྐྱེས་བུ་གྲུབ་པའི་སྒྲུབ་བྱེད་དེ་སྙིང་རྗེ་ཆེན་པོ་དེ་གོམས་པ་ལ་བརྟེན་ནས་བྱུང་བ་རེད་ཟེར་ལབ་སོང་བ་ཟེར་བ། སྙིང་རྗེ་ཆེན་པོ་མར་རྒྱུན་གོམས་པ་ལ་བརྟེན་ནས་བྱུང་བ་རེད་ལབ་སོང་། དེ་འགྲིག་གི་མི་འདུག་སྐྱེ་བ་སྔ་མ་ནས་གོམས་པ་ཡོད་མ་རེད། སྐྱེ་བ་སྔ་མ་མེད་པའི་ཕྱིར། སྐྱེ་བ་སྔ་ཕྱི་མེད་པའི་ཕྱིར་ཟེར་ལབ་དགོས་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་ད་ལྟའི་ཡིད་བློ་རྟོག་པ་ཅིག་ཡོད་རེད་བ། སེམས་ཡོད་རེད་བ། སེམས་ཡོད་རེད་བ། ད་ཡིད། ད་ང་ཚོ་སྒོ་ལྔའི་ཤེས་པ་དེ་ཚོ་བཞག་གི་ཡོད་ས་མ་རེད། གཙོ་བོ་ཡིད་བློ། ཡིད་བློ་ལབ་དུས་ནང་གི་སེམས། ད་ང་ཚོ་སྐྱིད་པོ་མི་འདུག་སྐྱིད་པོ་འདུག་ཟེར་ཡ་སོ་རེ་བསམ་བློ་འཁོར་ཡ་ཅིག་མི་འདུག་ད་ཡིད་བློ་ལབ་དུས་དེ་འདྲའི་བསམ་བློ་འཁོར་ཡ་དེ་རེད་བ། ད་གཙོ་བོ་དེ་ཡིན་པའི་ཆ་དང་མ་ཡིན་པའི་ཆ་དང་ཡོད་པའི་ཆ་དང་མེད་པའི་ཆ་དང་བདེ་བའི་ཆ་དང་མི་བདེ་བའི་ཆ་བསམ་པའི་གི་བློ་ཅིག་འདུག་བ། ད་དེ་གཙོ་བོ་ཡིད་བློ་རེད་བ། ད་ཡིད་བློ་དེ་སྔ་མ་དེ་ཡོང་ཡོད་མ་རེད། སྔ་མ་དེ་ཡོང་ཡོད་མ་རེད། ཡིད་བློ་དེ་ལུས་ལ་བརྟེན་ནས་བྱུང་བ་རེད། ལུས་ལ་བརྟེན་པ་རེད། ལུས་ཟེར་དུས་ག་ལ་གཙོ་བོ་ད་ལུས་ལ་བརྟེན་པ་རེད་ལབ་དུས་ག་ལ་གཙོ་བོ་དེ་མིན་འགྲོ། ད་ད་ལྟའི་གི་ལུས་དེ་ལ་ང་ཚོ་ཡིད་བློ་ཅིག་འདུག་བ། ལུས་དེ་ལ་བརྟེན་པ་རེད། ལུས་དེ་ལ་བརྟེན་པ་ཡིན་ཙང་ལུས་དེ་ཞིག་ཕྱིན་ན་ཡིད་བློ་ཞིག་འགྲོ་གི་རེད། སྐྱེ་བ་སྔ་མ་ནས་མི་འདུག་སྐྱེ་བ་ཕྱི་མ་ལ་འགྲོ་ཡ་ཡོད་མ་རེད། རེད་བ། སྐྱེ་བ་ཕྱི་མ་ལ་འགྲོ་ཡ་ཡོད་མ་རེད། འགག་འགྲོ་གི་རེད། དེ་ཡིན་དུས་སྔ་མ་ནས་ཡོང་ཡོད་མ་རེད། ལུས་དེ་ཚེ་དེ་ག་རང་གྲུབ་པ་རེད་ཟེར་གོ། ད་ལུས་དེ་ཚེ་དེ་ག་རང་གྲུབ་པ་རེད་བ། ང་ཚོ་ལུས་དེ་སྐྱེ་བ་སྔ་མ་ནས་ཡོང་བ་མ་རེད་བ། རེད་བ། ལུས་དེ་ང་རང་ཚོའི་ད་ལྟའི་གི་ལུས་དེ་ཚེ་དེ་ག་རང་གྲུབ་པ་རེད་བ། གྲུབ་པ་ཡིན་དུས་ད་ཁོ་གི་བསམ་བློ་ལ་ལུས་དེ་ཚེ་དེ་ག་རང་གྲུབ་པ་རེད་ཤག་དེ་ཡིན་དུས་ཡིད་བློ་དེ་ལུས་ལ་བརྟེན་ནས་བརྟེན་གྱི་འདུག་ལུས་དེ་ཚེ་དེ་ག་རང་གྲུབ་པ་ཡིན་ན་ཚེ་དེ་ག་རང་འགག་འགྲོ་གི་འདུག་དེ་བྱས་ན་ཡིད་བློ་ཡང་ཞིག་འགྲོ་གི་རེད་ཟེར་ལབ་ཡོང་དུས་ག་ལ། ད་རང་ལུགས་ཀྱིས་དེ་ལ་ལན་རྒྱག་དགོས་རེད་བ། ལན་རྒྱག་ཡོང་དུས་ག་ལ། མ་ཡིན་རྟེན་ནི་བཀག་ཕྱིར་རོ། ད་དེ་གི་ལན་དེ། མ་ཡིན་རྟེན་ནི་བཀག་ཕྱིར་རོ་ཟེར་གི་རྩ་བ་དེ་གི། རེད་བ། གོམས་པས་གྲུབ་པ་མེད་ཅེ་ན་ཟེར་དུས་ཡོད་མ་རེད་ཟེར་ལབ་ཡོང་དུས་ག་ལ། དེ་ལ་མ་ཡིན་རྟེན་ནི་བཀག་ཕྱིར་རོ་གསུང་ཡ་ཅིག་རེད་བ། མ་ཡིན་རྟེན་ནི་བཀག་ཕྱིར་རོ་ལབ་ཡོང་དུས་མ་ཡིན་རྟེན་ནི་ཟེར་དུས་ག་ལ། ཡིད་བློ་དེ། ཡིད་བློ་ཤེས་པ་ཅིག་རེད་བ། ཡིད་བློ་ཤེས་པ་ཅིག་རེད་བ། དེ་ལུས་དེ་ཡིད་བློ་ཤེས་པ་དེ་གཉིས་ཀྱི་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གྱི་རྟེན་ཁྱད་པར་ཅན་མ་རེད་ཟེར། ད་ཉེར་ལེན་ཡང་མ་རེད། ལྷན་ཅིག་བྱེད་རྐྱེན་གྱི་རྟེན་ག་རེ་ཟེར། ད་ལུས་དེ་ཁྱོད་ཀྱི་ཉེར་ལེན་གྱི། ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གྱི་རྟེན་ཁྱད་པར་ཅན་མ་རེད། རེད་བ། འོ་ད་དེ་འདྲ་ཅིག་རྟེན་ཁྱད་པར་ཅན་མ་རེད། དེ་འདྲ་བའི་རྟེན་ཁྱད་པར་ཅན་ཡིན་པ་དེ་ཚད་མས་བཀག་ཅིང་འགོག་པར་འགྱུར་བའི་ཕྱིར་ཟེར་ལ། ད་ཡིད་བློ་དེ། རྟེན་ཡིད་བློ་ག་རེ་ཟེར། ལུས་དེ་ཡིད་བློ་གི་རྟེན་ཁྱད་པར་ཅན་མ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན། ད་ཡིད་བློ་དེ་སྐྱེ་བ་སྔ་མ་ནས་ཡོང་བ་རེད་བ། ཨ་ནི། ཡིད་བློ་དེ་ཨ་ནི་ག་འདྲས་སེ་གྲུབ་པ་རེད་ཟེར་ན། དཔེ་སྒྲུབ་བྱེད་མང་པོ་ཡོད་རེད་བ། རྟེན་ཁྱད་པར་ཅན་ཡོད་པ་ཡིན་ན། དཔེར་ན་ང་རང་ཚོ་ལུས་དེ། ལུས་ཀྱི་ཉེར་ལེན་དེ་ག་རེ་རེད། ལུས་ཀྱི་ཉེར་ལེན་དེ་ཕ་མའི་ཁུ་ཁྲག་རེད། རེད་བ། ཚེ་འདི་གི་ལུས་ཀྱི་ཉེར་ལེན་དེ་ཕ་མའི་ཁུ་ཁྲག་ཆགས་བསྡད་ཡོད་རེད། བྱས་ཙང་ལུས་དེ་ཡིད་བློ་གི་ཉེར་ལེན་ཤར་བས་ན་ཕ་མའི་ཁུ་ཁྲག་དེ་ཡིད་བློ་ངོ་བོ་འགྲོ་དགོས་ཀྱི་རེད། ཡིད་བློ། ཡིད་བློ་ངོ་བོ་འགྲོ་དགོས་ཀྱི་རེད་བ། ད་ཡིད་བློ་ལབ་དུས་ཤེས་པ་རེད་བ། ཤེས་པ་ཡིན་དུས་ག་ལ་ལུས་ཕ་མའི་གི་ལུས་ཁུ་ཁྲག་དེ་ལུས་ཡིད་བློ་གི་ཤེས་པའི་ངོ་བོ་ཕྱིན་པ་ཡིན་ན། གཟུགས་ཤེས་པའི་ཉེར་ལེན་འགྲོ་ཡ་ཅིག་བཞག་དགོས་ཀྱི་རེད། གཟུགས་ཤེས་པའི་ཉེར་ལེན་འགྲོ་ཡ་མེད་པ་དེ་རྣམ་ཤེས་མིན་པས་རྣམ་ཤེས་ཉིད་ཉེར་ལེན་མེད་ཕྱིར་ཕྱིར་ཡང་འགྲུབ་ཟེར་བརྗོད་པ། འོ་ད་དེ་འདྲས་ཀྱི་རིགས་པ་བཏང་ནས་ལུས་དེ་ཡིད་བློ་གི་ད་ཅིག་གི་རྟེན་ཁྱད་པར་ཅན་ཡིན་པ་བཀག་གི་ཡོད་རེད། ཡིད་བློ་དེ། ལུས་དེ་ཡིད་བློ་གི་རྟེན་ཁྱད་པར་ཅན་མ་ཡིན། མ་ཡིན་པ་དེ་ཚད་མ་རིགས་པ་ཐོག་ནས་བཀག་ཐུབ་པའི་ཕྱིར། བཀག་པའི་ཕྱིར་ཟེར། ཚད་མ་རིགས་པ་ཚད་མའི་རིགས་པའི་ཐོག་ནས་བཀག་ཅིང་། རེད་བ། ད་ཕལ་ཆེར་བཀག་པ་དེ་ཡ་གི་ཚད་མ་རྣམ་འགྲེལ་དེར་མ་ཡིན། ག་ས་རྣམ་ཤེས་མིན་པས་རྣམ་ཤེས་ཉེར་ལེན་མེད་ཕྱིར་ཕྱིར་ཡང་འགྲུབ་ཟེར་ཡ་དེ་ད་ཡ་གི་ག་གི་ག་རེ་རེད། ད་ཡ་གི་ག་རེ་རེད། ལེའུ་དང་པོ་ཚིག་རེད་པས། ག་རེ་ད་ལེའུ་དང་པོ་ཚིག་ཡིན་ན་ང་ད་ལྟ་ཚད་མ་ཞེ་དྲག་བལྟ་མ་མྱོང་། ད་ལེའུ་དང་པོ་ཚིག་ཡིན་ན་ཅི་ཡིན་ས་ཡོད། རྣམ་འགྲེལ་ལེའུ་དང་པོ་ཚིག་ན་ཡིན་ས་ཡོད་རེད་བ། རྣམ་ཤེས་མིན་པས་རྣམ་ཤེས་ཀྱི་ཉེར་ལེན་མེད་ཕྱིར་ཕྱིར་ཡང་འགྲུབ་ཟེར་ཡ་དེ་རྣམ་ཤེས་ཀྱི་ཉེར་ལེན་ལ་རྣམ་ཤེས་ཀྱི་དང་བློ་ཡི་ཉེར་ལེན་ལ་བློ་བཞག་དགོས་ཡ་ཅིག་རེད་བ། བཞག་དགོས་ཡ་ཅིག་བཞག་གི་ཡོད་རེད་བ། དེ་ཡིན་དུས་ད་དེས་ག་རེ་བཀག་དགོས་ལབ་ན་གཟུགས་ཀྱི་རྣམ་ཤེས་ཀྱི་ཉེར་ལེན་མི་བྱེད་ཡ་ཅིག་བཤད་ཀྱི་ཡོད་རེད། གཟུགས་གཅིག་གིས་རྣམ་ཤེས་ཉེར་ལེན་མི་བྱེད་པ་གསུང་གི་ཡོད་རེད་བ། དེ་ཡིན་དུས་ཚད་མས་བཀག་ཅིང་ཟེར་ཏེ་སྔ་མ་ཡང་བཀག་ཕྱི་མ་ཡང་འགོག་པར་འགྱུར་བའི་ཕྱིར། མ་ཡིན་ཏེ་ནི་བཀག་ཕྱིར་རོ། ད་དེ་གི་རྒྱང་འཕེན་པའི་གི་རང་ལུགས་ཀྱི་བཅོམ་ལྡན་འདས་ཚད་མའི་སྐྱེས་བུ་གྲུབ་སྟངས་དེ་སྙིང་རྗེ་ཆེན་པོ་རྒྱུན་གོམས་པ་ལ་བརྟེན་ནས་གྲུབ་པ་རེད་ལབ་ཡོང་དུས་ག་ལ། རིམ་པས་འགྲོ་ནས་དེ་ནས་གྲུབ་པ་ལབ་ཡོང་དུས་ག་ལ་དེ་གྲུབ་ན་འགྲིག་གི་མི་འདུག་སྐྱེ་བ་སྔ་ཕྱི་ཡོད་མ་རེད། ཡིད་བློ་ཟེར་ཡ་དེ་ལུས་ལ་བརྟེན་པ་རེད་ཟེར་འདི་རྒྱང་འཕེན་པ་བྱས། ད་དེ་ཡིན་དུས་ག་ལ་གོམས་ཡ་ཡོད་མ་རེད། སྐྱེ་བ་སྔ་མ་མི་འདུག་བ་ལབ་ཡོང་དུས་ག་ལ། ད་དེ་མ་ཡིན། རེད་བ། ལུས་དེ་ཡིད་བློ་གི་རྟེན་མ་རེད། མ་ཡིན་པ་དེ་ཚད་མས་སྔར་བཀག་ཟིན་པ་མ་འོངས་པ་ལ་ད་རྗེས་ལ་ཡང་འགོག་པར་འགྱུར་བ་ཡིན་པའི་ཕྱིར། ད་དེ་རེད། རེད་བ། ད་འདི་འདྲ་ཞིག་རེད། ད་དེ་ཡིན་དུས་ད་རང་ལུགས་ཀྱིས་ད་ཅིག་གི་བརྟག་དགོས་པ་སྐྱེ་བ་སྔ་ཕྱི་སྒྲུབ་ཡ་དེ། སྤྱིར་བཏང་ང་ཚོ་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་དེ་ལ་མང་པོ་ཞིག་ཡོད་ས་ཡོད། འོ། ཉེར་ལེན་གྱི་སྒོ་ནས་སྐྱེ་བ་སྔ་ཕྱི་སྒྲུབ་པ། གོམས་པའི་དབང་གིས་སྐྱེ་བ་སྔ་ཕྱི་སྒྲུབ་པ། མྱོང་བའི་དབང་གིས་སྐྱེ་བ་སྔ་ཕྱི་སྒྲུབ་པ། དེ་ནས་ག་རེ་རེད། རིགས་འདྲ་གི་དབང་ནས་སྐྱེ་བ་སྔ་ཕྱི་སྒྲུབ་པ། ད་རིགས་འདྲ་གི་ཐོག་ནས་སྐྱེ་བ་སྔ་ཕྱི་སྒྲུབ་ཡ་དེ་རྩ་བ་དེ་རེད་ཤག་ང་ཚོ་གོམས་པ་ཟེར་ཞིག་འདུག་སྐྱེ་བ་སྔ་མ་གོམས་པ་ཡོད་ཙང་ཚེ་དེ་ལ་ཡང་དེ་ཡང་ཤུགས་ཀྱིས་བསླབ་མ་དགོས་པ་སླེབས་བསྡད་ཡ་ཅིག་ལ་གོམས་པའི་དབང་གིས་སྐྱེ་བ་སྔ་ཕྱི་སྒྲུབ་ཡ། མྱོང་བའི་དབང་གིས་སྐྱེ་བ་སྔ་ཕྱི་སྒྲུབ་ཟེར་དུས་ང་ཚོ་བླ་མ་ངོས་འཛིན་བྱེད་པའི་སྐབས་ལ་གཅིག་གཅིག་གི་ཡང་སྲིད་ངོས་འཛིན་བྱེད་ཡོང་དུས་ག་ལ་ཅ་ལག་བསྟན་ནས་ཅ་ལག་དེ་ངོ་འཕྲོད་ཡ་དེ་ཚོ་མྱོང་བའི་དབང་གིས་ད་སྐྱེ་བ་སྔ་ཕྱི་སྒྲུབ་ཡ་ཅིག་བཤད་ཀྱི་ཡོད་རེད་བ། དེ་ནས་རིགས་འདྲ། དེ་ནས་རྣམ་ཤེས། རྣམ་ཤེས་ཀྱི་རིགས་འདྲ་སྔ་མ་བཞག་ཡ་ཅིག་རེད་བ། དེ་ཡིན་དུས་ག་ལ་ད་ད་ལྟ་རིགས་འདྲ་སྔོན་སོང་གི་སྐྱེ་བ་སྔ་ཕྱི་སྒྲུབ་ཡ་དེ་ཡིན་ས་རེད། ད་ག་རེ་ཟེར་ན། བརྟག་དགོས་པ་དེ། སྐྱེ་བ་ཡོངས་སུ་ལེན་པ་ན་འབྱུང་བ་དབང་པོ་བློ་དག་ནི། རང་གི་རིགས་ལ་ལྟོས་མེད་ཅན། ད་རྩ་བ་ཚིགས་བཅད་གསུམ། ཚིག་རྐང་གསུམ་དེ་གིས་ག་རེ་གསུངས་འདུག་ཟེར་ན། ང་རང་ཚོ་ཐ་མལ་པ། མི་ཐ་མལ་པ་མར་སྐྱེས་ཡོང་དུས་ག་ལ། སྐྱེས་མ་ཐག་པ་གང་ཟག་དེ་ལ་དབུགས་ཡོད་རེད་བ། ནང་ལོགས་ལ་དབུགས་ཟེར་ཡོད་རེད་བ། དབུགས་ཟེར་དུས་ད་ང་ཚོ་སྲོག་འདྲ་བོ། སྲོག་དང་དབུགས་ཟེར་དུས་ཕལ་ཆེར་གཅིག་པ་འདྲ་བོ་བཞག་གི་ཟེར་ཡོད། ད་དབུགས་ལབ་དུས། དབུགས་དེ་ནང་གི་དབུགས་དེ་ཕྱི་ལ་ཕར་བྱུང་བ། ཕྱི་ལོགས་དབུགས་དེ་ཚུར་དབུགས་ཡག་ཡོད་རེད་བ། དབུགས་ཡག་དེ་ཚོ་ཡང་རང་རང་གི་རིགས་འདྲ་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་རེད། རེད་བ། ད་རིགས་འདྲ་ལ་མ་སྐྱེ། ད་འབྱུང་བ་ནང་གི་དབུགས་དེ་ཕར་ཕྱིར་འབྱུང་བ་དང་ཕྱིའི་དབུགས་དེ་ཚུར་དབུགས་པ། དེ་ནས་རང་གི་མིག་གི་དབང་པོ་དང་རྣ་བའི་དབང་པོ་ལ་སོགས་པ་དབང་པོ་དྭངས་པ། དེ་ནས་གཅིག་གི་བློ་དེ་ཡང་ཁྱད་པར་གཅིག་གི་ག་རེ་ཟེར་བ་རེད། བློ་ཡོད་རེད་བ། བློ་ཡང་གསལ་པོ་ཡོད་པ་དེ་ཡང་ཟེར་བ། ད་འདི་ཡོང་གི་རེད་བ། ད་མར་སྐྱེས་མ་ཐག་པའི་སྐབས་སུ་ཡང་དབུགས་ནང་གི་དབུགས་ཕྱི་ལ་ཕར་འགྲོ་ཡ་དང་ཕྱིའི་དབུགས་ཚུར་དབུགས་ཡ་ལ་སོགས་པ་དང་། དེ་ནས་དབང་པོ་དྭངས་པ་ཡོད་པ་དང་དབང་ཤེས་གསལ་པོ་ཡོད་པ་དེ་ཚོ་གང་ག་ལོ། དེ་ནས་རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅིག་མ་རེད། རེད་བ། རང་གི་རིགས་འདྲ་སྔ་མ་སྔ་མ་ལ་ལྟོས་ཀྱི་ཡོད་རེད། དབུགས་ཕར་འགྲོ་ཡ་དེ་ཡང་རང་གི་རིགས་འདྲ་སྔ་མ་ལ་ལྟོས་ནས་ཕར་འགྲོ་ཡ་ཅིག་ཚུར་དབུགས་ཡ་དེ་ཡང་རིགས་འདྲ་སྔ་མ་ལ་བརྟེན་ནས་ཡོང་གི་ཡོད་རེད། རེད་བ། དབང་པོ་དྭངས་པ་དེ་ཡང་རང་གི་རིགས་འདྲ་སྔ་མ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ལ་བརྟེན་པའི་ཤེས་པ་གསལ་བ་དེ་ཡང་རང་གི་རིགས་འདྲ་སྔ་མ་ལ་བརྟེན་ནས་ཡོད་པ་རེད་མ་གཏོགས་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅིག་མ་རེད། ལྟོས་པ་མེད་པ་ཅིག་ཡིན་ན་ད་ལྟ་གི་ད་ལྟོས་པ་མེད་པ་ཅིག་ཡིན་ན་ད་ནི་ད་ལྟའི་ལུས་འབའ་ཞིག་ལ་བརྟེན་ནས་གྲུབ་པ་བཞག་དགོས་རེད། ད་ལྟའི་ལུས་འབའ་ཞིག་ལ་བརྟེན་ནས་གྲུབ་པ་བཞག་པ་ཡིན་ན་ཧ་ཅང་ཐལ་གི་རེད། རེད་བ། སྐྱེ་བ་སྔ་མ་ནས་མར་རིགས་འདྲ་སྔ་མ་སྔ་མ་ནས་ལྟོས་ནས་རེད་བ། དེ་འདྲ་བའི་སྐྱེས་མ་ཐག་པའི་གི་སྐབས་སུ་དབུགས་འབྱུང་རྔུབ་བྱེད་ཡ་དང་དབང་པོ་དྭངས་པ་དང་དབང་ཤེས་གསལ་བ་དང་དེ་ཚོ་གང་ག་ལོ་རང་རང་གི་རིགས་འདྲ་སྔ་མ་སྔ་མ་ལ་ལྟོས་ནས་ཅིག་མ་བཞག་པ་བྱས། ད་ལྟའི་ཕ་མའི་ཁུ་ཁྲག་ཁོ་ན་ལས་ ད་ལྟའི་གི་ལུས་གྲུབ་ཡག་གི་ཕ་མའི་ཁུ་ཁྲག་ཅིག་འདུག་བ། ཁུ་ཁྲག་ཁོ་ན་ལས་གྲུབ་པ་ཅིག་བཞག་པ་ཡིན་ན་ཧ་ཅང་ཐལ་ཆེ་རེད། ད་དེ་ཡིན་དགོས་རེད་དེ་བ་ལ། ད་དེ་ཡིན་དགོས་རེད། ལྟོས་མེད་ཅན། ལྟོས་པ་མེད་པ་ཅན་མ་རེད་ཟེར། ལྟོས་མེད་ཅན་ཡིན་ན། ལུས་ནི་འབའ་ཞིག་ལས་ཀྱིས་མིན་ཧ་ཅང་ཐལ་ཕྱིར། དེ་ཡིན་དུས་ག་ལ། ད་འབྱུང་བའི་ལུས་ང་རང་ཚོ་དཔེར་ན་ང་རང་ཚོ་བློ་དང་། དབང་པོ་དང་ད་དེ་ཚོ་གང་ག་ལོ་ད་ལྟའི་གི་ལུས་ཕ་མའི་གི་ལུས་འབའ་ཞིག་ལ་བརྟེན་ནས་གྲུབ་པ་བཞག་པ་ཡིན་ན་ཧ་ཅང་ཐལ་གི་རེད། ཧ་ཅང་ཐལ་བཏང་བའི་རྒྱུ་མཚན་ག་རེ་རེད་ཟེར་ན། ད་འབྱུང་བ་དུ་ཡང་སྲོག་ཆགས་ཐལ་བའི་སྐྱོན་ཡོང་གི་རེད། རེད་བ། འབྱུང་བ་སྲོག་ཆགས་ཐལ་བའི་སྐྱོན་ཡོང་གི་ལབ་དུས་འབྱུང་བ་ལ་བརྟེན་ནས་དཔེར་ན་ཕ་མའི་ཁུ་བ་དང་ཁྲག་ཟེར་ཡ་དེ་ཕལ་ཆེར་འབྱུང་བའི་ཆུ་ཡི་རང་བཞིན་ཞིག་བཞག་གི་ཡོད་རེད་བ། ད་དེ་ལ་བརྟེན་ནས་དེ་ཕ་འབྱུང་བ་ཆགས་པ་ཡིན་ན། དེ་ནས་སྲོག་ཆགས་འབྱུང་བ་དེ་ཡང་སྲོག་ཆགས་ཐལ་བའི་སྐྱོན་ཡོང་གི་རེད། རེད་བ། འབྱུང་བ་སྲོག་ཆགས་ལ་འབྱུང་བ་ཕ་མའི་ཁུ་ཁྲག་དེ་ལ་བརྟེན་ནས་ཤེས་པ་གྲུབ་པ། རེད་བ། འབའ་ཞིག་འབའ་ཞིག་ཟེར་དུས་རྐྱེན་གཞན་ལ་ལྟོས་པ་མེད་པའི་གི་རིགས་འདྲ་སྔ་མ་དང་དེ་འདྲས་ལ་ལྟོས་པ་མེད་པའི་གི་དེ་འབའ་ཞིག་ཟེར་དུས་དེ་ཁོ་ན་ལ་བརྟེན་ནས་གྲུབ་པ་བཞག་པ་ཡིན་ན་དེ་ནས་འབྱུང་བ་དེ་ཡང་སྲོག་ཆགས་སུ་ཐལ་བའི་སྐྱོན་ཡོང་ཡ་ཅིག་ཡོང་གི་རེད། རེད་བ། ད་དེ་གི་རིགས་འདྲ་སྔ་མ་ལ་བརྟེན་ནས་སྐྱེ་བ་སྔ་ཕྱི་སྐྱེ་བ་སྔ་མ་སྒྲུབ་ཡ་དེ་རེད། རིགས་འདྲ་ལ་ལྟོས་ནས་སྐྱེ་བ་སྔ་མ་སྒྲུབ་པ། རེད་བ། ང་ཚོ་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་ལ་ད་ལྟ་ཞུས་ཡིན་པ། རིགས་འདྲ་སྔ་མ་ལ་ལྟོས་ནས་སྐྱེ་བ་སྔ་མ་སྒྲུབ་ཡ། རིགས་འདྲ་ལ་ལྟོས་ནས་སྐྱེ་བ་སྔ་མ་སྒྲུབ་ཡ། ད་དེ་རིགས་འདྲ་ལ་ལྟོས་ནས་སྐྱེ་བ་སྔ་མ་སྒྲུབ་ཀྱི་ཡོད་རེད། དེ་རིགས་འདྲ་མེད་པ་བྱས་རིགས་འདྲ་ལ་ལྟོས་པ་མེད་པའི་གི་ཚེ་འདི་གི་ཕ་མ་གཉིས་ཀྱི་འབྱུང་བ་གི་ལུས་འབའ་ཞིག་ལ་བརྟེན་ནས་གྲུབ་པ་བཞག་པ་ཡིན་ན་དེ་ནི་ཧ་ཅང་ཐལ་འགྲོ་ཡ་གཅིག་རེད་བ། འབྱུང་བ་ཡང་སྲོག་ཆགས་ཐལ་བའི་སྐྱོན་ཡོང་གི་གཅིག་འབྱུང་བ་དེ་ཡང་ད་ལྟ་སྐབས་སུ་བབ་པ་འབྱུང་བའི་ཆུ་ཡི་རང་བཞིན་ཁུ་ཁྲག་གཉིས་པོ་དེ་ཡང་སྲོག་ཆགས་ཐལ་བའི་སྐྱོན་ཡོང་གི་རེད། འོ་དེ་འདྲ་ཞིག་ཡིན་ས་རེད་བ། ཧ་ཅང་ཐལ་ཆེ། ཧ་ཅང་ཐལ་སྟངས་དེ་རེད། མཚམས་སྦྱོར་བ་ནུས་ལྡན་ཁ་ས་མཚམས་སྦྱོར་བ། མཚམས་སྦྱོར་བ་ནུས་ལྡན་མཐོང་བ་གང་དེ་ལ། ཅི་ཞིག་ཡོད་གྱུར་གང་མེད་པ། གང་གི་ཕྱིར་ན་མཚམས་སྦྱོར་མེད། ད་དེའི་སྐབས་ལ་ཡང་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་གཅིག་དང་། རེད་བ། སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་གཅིག་དང་སྐྱེ་བ་ཕྱི་མ་སྒྲུབ་པའི་རིགས་པ་གཅིག་བཀོད་ཀྱི་ཡོད་རེད། ད་དེའི་སྐབས་དེ་ལ་ཡང་བྱིས་པ་སྐྱེས་མ་ཐག་པའི་རིགས་པ་ཆོས་ཅན། བྱིས་པ་སྐྱེས་མ་ཐག་པའི་རིགས་པ་ཆོས་ཅན། རིགས་པ་སྔ་མ་སྔོན་དུ་སོང་བ་ཡིན་ཏེ། རེད་བ། བྱིས་པ་སྐྱེས་མ་ཐག་པའི་རིགས་པ་དེ་ཆོས་ཅན། རིགས་པ་སྔ་མ་སྔོན་དུ་སོང་བ་ཡིན་ཏེ་རིགས་པ་ཡིན་པའི་ཕྱིར་ཟེར་དུས་སྐྱེ་བ་སྔ་མ་སྒྲུབ་ཀྱི་ཡོད་རེད། དེ་ནས་ཐ་མལ་པའི་འཆི་སེམས་ཆོས་ཅན། རིགས་པ་ཕྱི་མ་མཚམས་སྦྱོར་བ་ཡིན་ཏེ་ཆགས་ཅན་གྱི་རིགས་པ་ཡིན་པའི་ཕྱིར། ད་སྐྱེ་བ་ཕྱི་མ་སྒྲུབ་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ད་མཚམས་སྦྱོར་བ་ཟེར་དུས་ག་ལ། ད་རིགས་པ་སྔ་མ་གཅིག་ནས་རིགས་འདྲ་སྔ་མ་གཅིག་ནས་ཕྱི་མ། རིགས་འདྲ་སྔ་མ་གཅིག་ནས་དེ་ནས་རིགས་འདྲ་ཕྱི་མ་མཚམས་སྦྱོར་བ་དེ་ང་ཚོ་མཐོང་གི་འདུག་བ། རེད་བ། མཐོང་ཡ་ཅིག་རེད་བ་ཡ། མཐོང་ཡ་ཡོད་རེད་ཡོད་མ་རེད། དཔེར་ན་ང་ཚོ་ད་ལྟའི་གི་རིགས་འདྲ་སྔ་མ་འདི་གི་ད་སྐྱེ་བ་ཕྱི་མ་ལ་ཡ་མཚམས་སྦྱོར་བ་དེ་ང་ཚོ་མཐོང་ནས་རེད་བ། གཅིག་གཅིག་གི་ཡང་སྲིད་དང་ད་བླ་མའི་གི་གཅིག་གི་གར་ས་ཡང་སྲིད་དང་ད་གཅིག་དཔེ་དེ་ཡང་སྲིད་འཁྲུངས་ཤག་ཟེར་ང་ཚོས་མཐོང་ཡ་ཅིག་ཡོང་གི་འདུག་ཡ། དེ་ཡིན་དུས་ག་ལ་རིགས་འདྲ་དེ་རིགས་འདྲ་སྔ་མ་གཅིག་ནས་རིགས་འདྲ་ཕྱི་མ་མཚམས་སྦྱོར་བའི་གི་མཚམས་སྦྱོར་བ་ཡོད། མཚམས་སྦྱོར་བ་དེ། མཚམས་སྦྱོར་བའི་ནུས་པ་ཡོད་པ་དེ་ང་ཚོས་ད་ལྟ་མཐོང་གི་ཡོད་རེད། རེད་བ། མཐོང་བ་ཡོད་དུས་སྐྱེ་བ་ད་རིགས་འདྲ་སྔ་མ་གཅིག་གི་རིགས་འདྲ་ཕྱི་མ་མཚམས་སྦྱོར་བ་ལ་ཡང་རྒྱུ་གི་རྐྱེན་ལྷག་པོ་ཅིག་དགོས་ཡ་ག་མི་འདུག་མཐོང་གི་ཡོད་རེད། ད་ང་ཚོ་མཐོང་གི་ཡོད་རེད། ད་ལྟའི་གི་རིགས་འདྲ་སྔ་མ་གཅིག་གི་རིགས་འདྲ་ཕྱི་མ་མཚམས་སྦྱོར་བའི་ནུས་པ་ཆ་ཚང་བ་ཡོད་པ་ཅིག་ང་ཚོ་མཐོང་གི་མཐོང་གི་ལ་ཡང་ད་དུང་ཡང་རིགས་འདྲ་སྔ་མ་གི་རིགས་འདྲ་ཕྱི་མ་མཚམས་སྦྱོར་བ་ལ་རྒྱུ་མཚན་ལྷག་པོ་ཅིག་བཀོད་དགོས་ཡ་ག་མི་འདུག་རེད་བ། རྒྱུ་མཚན་ལྷག་པོ་དང་དེ་འདྲས་བཀོད་དགོས་ཡ་མི་འདུག་མཐོང་གི་མཐོང་བ་དེ་གལ་ཆེ་གི་རེད་བ། མཐོང་བ་དེ་དང་ད་ཅིག་ང་ཚོ་དེ་ཡོད་རེད་བ། མཐོང་བ་དེ་དང་ད་ལྟ་བའི་རིགས་འདྲ་སྔ་མ་གཅིག་གི་རིགས་འདྲ་ཕྱི་མ་མཚམས་སྦྱར་ཡ་ཅིག་མཐོང་གི་མཐོང་གི་ལ་ད་དུང་ཡང་སྒྲུབ་བྱེད་རིགས་པ་ཅིག་ལྷག་པོ་བཀོད་དགོས་ཡ་མི་འདུག་རེད་བ། དེ་བཀོད་དགོས་མེད་ཡོང་དུས་རིགས་འདྲ་ཕྱི་མ་གི་ཕྱི་མ་ནས་མཚམས་སྦྱོར་ཡ་དེ་ཡང་རྒྱུ་མཚན་བཀོད་དགོས་ཡོད་མ་རེད། འགྲུབ་ཀྱི་རེད། རིགས་འདྲ། རེད་བ། གང་གི་ཕྱིར་ནི་མཚམས་སྦྱོར་མེད་ཟེར་དུས། གང་གི་ཕྱིར་ནི་མཚམས་སྦྱོར་མེད་ཟེར་དུས་ག་ལ་རིགས་འདྲ་ཕྱི་མ་གི་རིགས་འདྲ་ཕྱི་མ་མཚམས་སྦྱོར་བ་དེ་ཡང་ད་ཡོད་རེད། རེད་བ། རིགས་འདྲ་སྔ་མ་གི་རིགས་འདྲ་ཕྱི་མ་མཚམས་སྦྱོར་གྱི་ཡོད་ན་རིགས་འདྲ་ཕྱི་མ་གི་ཕྱི་མ་ཕྱི་མ་ཕྱི་མ་མཚམས་སྦྱོར་ཡ་དེ་ཡང་འཐད་པ་རེད་མ་གཏོགས་མི་འཐད་པ་མ་རེད། འོ་དེ་འདྲས་ཅིག་བཤད་ཀྱི་ཡོད་རེད། ད་དེ་གི་རྩ་བ་དེ་ནང་ལོགས་ལ་སྐྱེ་བ་སྔ་མ་ནས། སྐྱེ་བ་སྔ་མ་ནས་ད་ཅིག་གི་ད་ལྟའི་གི་རིགས་པ་དེ་གྲུབ། ད་ལྟའི་གི་རིགས་པ་དེ་གིས་སྐྱེ་བ་སྔ་མ་སྐྱེ་བ་ཕྱི་མ་ཕར་སྒྲུབ་ཡ་དེ་གསུང་གི་འདུག་བ། སྐྱེ་བ་ཕྱི་མ་སྒྲུབ་ཡ། དེ་ཡིན་དུས་ད་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དང་སྐྱེ་བ་ཕྱི་མ་སྒྲུབ་པའི་རིགས་པ་དེ་རྩ་བ་དེ་ན་སྟོན་ཡོང་དགོས་ས་རེད་རོ། རིགས་འདྲ་ཕྱི་མ། རིགས་འདྲ་སྔ་མ་ཕྱི་མ། རེད་བ། སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་དེ་རྟགས་དེ་ནས་ད་གཞུང་དེ་ནས་རྩ་བ་དེ་ནས་སྟོན་གྱི་ཡོད་རེད་བ། ད་དེ་གཞུག་གུ་ལ་ཡ། ད་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས། ང་རང་ཚོ་གི་དབང་པོ་དང་ཤེས་པ་དང་དེ་ཚོ་གང་ག་ལོ་གཅིག་གི་ཕ་མའི་ཁུ་ཁྲག་ལུས་འབའ་ཞིག་ལ་བརྟེན་ནས་གྲུབ་པ་བཞག་པ་ཡིན་ན་སྲོག་ཆགས་དེ་ཐར་གྱི་རེད། འབྱུང་བ་སྲོག་ཆགས་དེ་ཐར་གྱི་རེད་ཟེར་ལབ་རེད་བ། འབྱུང་བ་སྲོག་ཆགས་དེ་ཐར་གྱི་རེད་ཟེར་གྱི་ད་ཐར་བའི་ཐལ་བ་བཏང་རེད་བ། ད་དེ་ཡིན་དུས་ཀྱི་དེ་རེད། ད་འབྱུང་བ་ཟེར་དེ་སྤྱིར་བཏང་ང་ཚོ་སྐྱེ་བོ་བྱེད་རོགས། སོ་སོ་སྐྱེ་བོ་བྱེད་རོགས། སོ་སོ་སྐྱེ་བོ་དེ་འབྱུང་བཞིའི་ཁམས་ལ་མ་ལྟོས། འབྱུང་བཞིའི་ཁམས་ལ་བརྟེན་ནས་མ་སྐྱེས་པའི་གི་ད་འབྱུང་བ་བཞི་གི་ཁམས་ལ་མ་བརྟེན་པའི་གི་སྐྱེ་བོ་གྲུབ་པ་ཡོད་རེད་ཟེར་ན་ཡོད་མ་རེད། མེད་པ་ཡིན་དུས་འབྱུང་བ་དེ་ཚོ་སོ་སོ་སྐྱེ་བོ་གི་རྒྱུ་རེད་པས་ཟེར་ན་རྒྱུ་རེད། ཡིན་ན་ཡང་སོ་སོ་སྐྱེ་བོ་གི་རྒྱུ་ཡིན་པ་རྒྱུ་མཚན་དུ་བྱས་ནས་སོ་སོ་སྐྱེ་བོ་གི་རྒྱུ་ཡིན་པ་ཙམ་གྱིས་དེ་སྲོག་ཆགས་ལ་ཐལ་བའི་སྲོག་ཆགས་དུ་རྒྱུ་བྱེད་པ་ཙམ་གྱིས་སྲོག་ཆགས་དུ་གྱུར་ན་ཧ་ཅང་ཐལ་གྱི་རེད་ཟེར་བ། ད་དེ་ཡིན་དུས། ད་དེ་དེ་འདྲ་ཅིག་ཡིན་ས་རེད། འབྱུང་བ་དེ་འབྱུང་བ་ད་འབྱུང་བའི་གི་རྒྱུ་བྱས་ནས་རྒྱུ་མ་བྱས་པའི་གི་སྲོག་ཆགས་ད་སྐྱེ་བོ་ཅིག་སྐྱེ་ཡ་ཡོད་མ་རེད། ཡིན་དུས་ག་ལ་སྐྱེ་བོ་དེ་ལ་ཡང་རྒྱུ་དེ་ལ་འབྱུང་བའི་གི་རྒྱུ་བྱེད་པ་ཅིག་དགོས་ཀྱི་ཡོད་རེད། འབྱུང་བའི་རྒྱུ་བྱེད་པ་ཙམ་གྱིས་སྲོག་ཆགས་དུ་འགྱུར་གྱི་ཡོད་ན་དེ་ནི་ཧ་ཅང་ཐལ་གྱི་རེད། རེད་བ། ད་གིན་མགོ་དེ་ལ་ག་རེ་ཟེར་ན། འབྱུང་བ་ལུས་འབའ་ཞིག་ལ་བརྟེན་ནས་སྐྱེས་པ་ཡིན་ན་འབྱུང་བ་སྲོག་ཆགས་དུ་ཐལ་བའི་སྐྱོན་ཡོང་གི་རེད། འབའ་ཞིག་ཟེར་གྱི་འདུག་འབའ་ཞིག་འབའ་ཞིག་ལས་སྐྱེས་པ་ཡིན་ན་འབྱུང་བ་སྲོག་ཆགས་དུ་ཐལ་བའི་སྐྱོན་ཡོང་གི་རེད་ཟེར་ན་ཧ་ཅང་ཐལ་བ་བྱས། ད་འབྱུང་བའི་གི་རྒྱུ་བྱས་པ་ཙམ་གྱིས། འབྱུང་བའི་གི་རྒྱུ་བྱས་པ་ཙམ་གྱིས་ཡང་འབྱུང་བ་སྲོག་ཆགས་དུ་ཐལ་ན་ཧ་ཅང་ཐལ་གྱི་རེད་ཟེར་གྱི། འོ་ད་དེ་རྩ་བ་འདི་རེད། གང་དུ་དྲོད་གཤེར་ལ་སོགས་པ། སྐྱེ་བོ་སྐྱེ་བར་མི་འགྱུར་བའི། ས་སོགས་ཆ་དེ་འགའ་ཡང་མེད། དེ་ཕྱིར་ཐམས་ཅད་ས་བོན་བདག། བྱས་ཙང་ད་དེ་གི་འབྱུང་བ་ག་རེ་ཟ་སོ་སོ་སྐྱེ་བོ་གཅིག་གི་རྒྱུ་བྱས་པ་ཙམ་གྱིས་སྲོག་ཆགས་དུ་གྱུར་ན་ཧ་ཅང་ཐལ་བ་དེ་བཏང་གི་ཡོད་རེད། ད་འབྱུང་བ་གི་རྒྱུ་མ་བྱས་པའི་སོ་སོ་སྐྱེ་བོ་ཡོད་མ་རེད་ཟེར་གྱི་ད་རེད་བ། འབྱུང་བ་གི་རྒྱུ་མ་བྱས་པའི་སོ་སོ་སྐྱེ་བོ་གཅིག་གྲུབ་ཡ་ཡོད་མ་རེད་གསུང་ཡ་དེ་རེད། དེ་བ་གང་དུ་དྲོད་གཤེར་ལ་སོགས་པ་ཟེར་དུས་ད་ཅིག་དྲོད་ཟེར་དུས་ག་ལ་མེ་ཁམས་རེད། གཤེར་ཟེར་དུས་ཆུ་ཁམས་ཀྱི་ད་ཆུ་ཁམས་དང་མེ་ཁམས་དང་རླུང་ཁམས་དང་དེ་ནས་ས་ཁམས་ལ་སོགས་པ་གང་ཡང་མ་གྱུར་པའི་གི་སྐྱེ་བོ་གྱུར་པ་ཡོད་རེད་པས་ཟེར་ན། སྐྱེ་བོ་གྱུར་པ་མི་འགྱུར་བའི་གི་ས་སོགས་ཀྱི་ཆ་དེ་འདྲའི་གང་ཡང་ཡོད་རེད་པས་ཟེར་ན་གང་ཡང་ཡོད་མ་རེད། རྒྱུ་མཚན་འདིའི་ཕྱིར་འབྱུང་བ་བཞི་ཐམས་ཅད་ད་སོ་སོའི་སྐྱེ་བོ་རྣམས་ཀྱི་སོ་སོའི་སྐྱེ་བོ་འགྲུབ་ཡག་གི་ས་བོའམ་རྒྱུ་དེ་རེད། རྒྱུ་རེད་ཟེར། ད་འབྱུང་བ་བཞི་པོ་དེ་སོ་སོ་སྐྱེ་བོ་འགྲུབ་ཡག་གི་རྒྱུའམ་ས་བོན་རེད། ཡིན་ན་ཡང་སོ་སོ་སྐྱེ་བོ་འདི་ཉིད་ཀྱི་རྒྱུའམ་ས་བོན་བྱེད་པ་ཙམ་གྱིས་དེ་སྲོག་ཆགས་དུ་ཐལ་གྱི་མ་རེད། ཐལ་ན་ཧ་ཅང་ཐལ་ལོ་ཟེར་རོ། ད་ཧ་ཅང་ཐལ། ཧ་ཅང་ཐལ་བ་གནས་སོ། ད་དེ་རེད། མཁྱེན་སོང་ང་། དེ་ཡིན་དུས་ག་ལ་ང་ཚོ་སོ་སོ་སྐྱེ་བོ་འགྲུབ་ཡག་དེ་ཡང་འབྱུང་བཞིའི་ཁམས་ལ་བརྟེན་ནས་གྲུབ་པ་དེ་ད་ང་ཚོ་སློབ་དཔོན་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ན་ཡོད་པ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ནི་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ལན་སྐྱོན་ཡོང་གི་འདུག་ད་དེ་སྐྱེས་བུ་ནི་ས་མ་རེད། ཆུ་མ་རེད། ས་དེ་ཡང་སྐྱེས་བུ་མ་རེད། ག་རེ་ཟེར་བ་ད། ས་དེ་ཡང་སྐྱེས་བུ་ས་མིན་ཆུ་མ་ཡིན། ད་ས་དེ་ཡང་སྐྱེས་བུ་རེད་མི་འདུག་ཆུ་དེ་ཡང་སྐྱེས་བུ་རེད། མེ་ཁམས་ད་དེ་ཚོ་སྐྱེས་བུ་རེད་མི་འདུག་ཨ་ནི་དེ་ལས་གཞན་ནི་སྐྱེས་བུ་གང་། དེ་ནི་དེ་མ་ཡིན་པའི་གི་སྐྱེས་བུ་ག་བ་ཡོད་ལབ་དུས། སྐྱེས་བུ་ཟེར་ཡ་དེ་སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཁམས་དྲུག་འདུས་པ་ལ་བརྟེན་ཡོང་གི་རེད། ཁམས་དྲུག་ཟེར་དུས་དེའི་ནང་ལོགས་ལ་ཡང་ནམ་མཁའི་ཁམས་དང་རྣམ་ཤེས་ཀྱི་ཁམས་མ་གཏོགས་གཞན་ས་ཁམས་ཆུ་ཁམས་མེ་ཁམས་རླུང་ཁམས་དེ་བཞི་དེ་ལ་ཡང་ཁམས་བཞི་ཟེར་གི་རེད་བ། འབྱུང་བའི་ཁམས་བཞི། ད་འབྱུང་བའི་ཁམས་བཞི་པོ་དེ་སོ་སྐྱེ་གི་རྒྱུ་མ་གྱུར་པའི་སྐབས་གང་ཡང་ཡོད་མ་རེད། དེ་ལ་མ་བརྟེན་པའི་སོ་སོ་སྐྱེ་བོ་འགྲུབ་ཡ་ཡོད་མ་རེད། མེད་པ་ཡིན་དུས་ག་ལ་འབྱུང་བཞིའི་ཁམས་དེ་ཚོ་སོ་སོ་སྐྱེ་བོ་རྣམས་ཀྱི་གྲུབ་ཡ་གི་རྒྱུ་ཅིག་རེད། རྒྱུ་བྱེད་ཀྱི་ཡོད་རེད། སྐྱེ་ཡ་གི་རྒྱུ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་རྩ་བ་ཤེས་རབ་ཀྱི་དེའི་ཚིག་དེ་དེ་འབྲེལ་བ་འདུག་བ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རེད་བ། ས་དེ་ཡང་སྐྱེས་བུ་མ་རེད། ཆུ་དེ་ཡང་སྐྱེས་བུ་མ་རེད། མེ་དེ་ཡང་སྐྱེས་བུ་མ་རེད། དེ་ནས་ནམ་མཁའ་ཡང་སྐྱེས་བུ་མ་རེད། རྣམ་ཤེས་ཡང་སྐྱེས་བུ་མ་རེད། ཨ་ནི་སྐྱེས་བུ་ཟེར་དེ་ག་བ་འདུག་ག་ལབ་ཡིན་ན། བཙལ་ནས་རྙེད་ཡིན་དུས། ཅིག་བཙལ་ནས་རྙེད་ཡ་མེད་པ་ཡིན་དུས་ད། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཁམས་དྲུག་འདུས་པ་ལ་བརྟེན་ནས་ཀྱི་ད་སྐྱེས་བུ་གྲུབ་པ་ཅིག་རེད་མ་གཏོགས། སྐྱེས་བུ་ཟེར་དེ་ཕར་བཙལ་ག་བྱས་ན་ས་ཡི་སྟེང་དུ་སྐྱེས་བུ་བཙལ་ཡ་མི་འདུག་ས་དེ་ཡང་སྐྱེས་བུ་རེད་མི་འདུག་ཆུ་དེ་ཡང་སྐྱེས་བུ་མ་རེད་ཟེར་ད་དཔྱད་པ་བྱས་ནས་གསུངས་བཞག་པ་རེད་བ། ཡིན་དུས་སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་གསུངས་པ་དང་ད་རྩ་བ་དེ། ཆུ་ཤེལ་འོ་ད་དེར། དྲོད་གཤེར་ལ་སོགས་པའི་སྐྱེ་བོ་གི་རྒྱུ་མི་འགྱུར་བའི་གི་ས་སོགས་ཆ་གང་ཡང་ཡོད་མ་རེད། དེ་བྱས། དེ་ནས་དེ་བྱས་དེ་བྱས། དེ་བྱས་དེ་ནས་དེ་གཞུག་གུ་དེ་ལ་ཡང་ད་རྩ་བ་དེ་དེ་རེད་རོ། དེ་ཕྱིར་དབང་སོགས་རང་རང་ལ། ལྟོས་པ་མེད་པར་འབྱུང་ཡིན་ན། ཇི་ལྟར་གཅིག་ནི་འོང་འགྱུར་ཞིང་། ཀུན་འགྱུར་ཁྱད་པར་མེད་ཕྱིར་རོ་ཟེར། ད་དེ་ཡིན་དུས་ང་ཚོ་ཡ་གི་མགོ་ལ་ཡང་སྐྱེ་བ་ཡོངས་སུ་ལེན་པ་ན་འབྱུང་དབང་པོ་རང་གི་རིགས་ལ་ལྟོས་མེད་ཅན་ཟེར་ལ་རོ། ལྟོས་པ་མེད་པ་ཅན་གྲུབ་པ་མ་རེད། ལྟོས་པ་རེད་ལབ་ཡོང་དུས་ག་ལ་ལྟོས་པ་མ་ཡིན་པ་ལུས་འབའ་ཞིག་ལ་བརྟེན་ནས་བྱུང་བ་ཡིན་ན་ཧ་ཅང་ཐལ་བ་བཏང་སོང་ང་། ཧ་ཅང་ཐལ་བ་བཏང་སོང་། དེ་ནང་བཞིན་བྱས་ནས་དེ་ཕྱིར་དབང་སོགས་རང་རིགས་ལ། དབང་སོགས་ཟེར་དུས་དབང་པོ་བྱས་བློ་བྱས། དེ་ནས་མི་ག་རེ་ཟེར་བ་སྐྱེ་བ་ལེན་པའི་གང་ཟག་གི་རྒྱུད་ཀྱི་དབུགས་འབྱུང་རྔུབ་བྱེད་ཡ་དེ་བྱས། ཕར་འབྱུང་བ་དང་ཚུར་དབུགས་ཡ་དང་བྱས། ད་དེ་འདྲས་ཀྱི་སོགས་ཁུངས་ནང་ལ་མང་པོ་འདུག་བ། དེ་ཚོ་རང་རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པར་འབྱུང་བ་ཞིག་བཞག་པས་ན། དེ་ནས་ཡ་གི་འབྱུང་བ་ཆུ་དེ་འབྱུང་བའི་ཆུའི་རང་བཞིན་དེ། སྲོག་ཆགས་ཡིན་དགོས་ཀྱི་འདུག་ལབ་ཡོང་དུས་འབྱུང་བ་མེ་ཡི་རང་བཞིན་དང་འབྱུང་བ་རླུང་གི་རང་བཞིན་དང་འབྱུང་བ་ས་ཡི་རང་བཞིན་དེ་ཡང་ས་ཡི་རང་བཞིན་དང་ས་ཡི་ཁམས་དང་ཆུ་ཡི་ཁམས་དང་ས་ཡི་ཁམས་དང་མེ་ཡི་ཁམས་དང་རླུང་གི་ཁམས་དེ་ཡང་། རེད་བ། རླུང་གི་ཁམས་དེ་ཡང་སྲོག་ཆགས་དུ་ཐལ་བ་སྲོག་ཆགས་དུ་བཞག་དགོས་བྱེད་ཀྱི་རེད། བཞག་དགོས་པའི་རྒྱུ་མཚན་ག་རེ་ཟེར་ན་འབྱུང་བ་ཆུ་ཡི་རང་བཞིན་དེ། སྐྱེ་བོ་གི་རྒྱུ་ཡིན་པ་ནང་བཞིན་འབྱུང་བ་མེ་ཡི་ཁམས་ས་ཡི་ཁམས་རླུང་གི་ཁམས་དེ་འབྱུང་བ་སྐྱེ་བོ་གི་ད་ཅིག་གི་སྐྱེ་བོའམ་དེ་དག་གི་ད་ག་རེ་ཟེར་རེད། སྐྱེ་བོའམ་དེ་དག་གི་རྒྱུ་བྱེད་པ་མཚུངས་པའི་ཕྱིར་ཁྱད་པར་མེད་པའི་ཕྱིར། རེད་བ། ད་འབྱུང་བ་ཆུ་ཡི་གི་ག་རེ་ཟེར་བ་ད་འབྱུང་བ་ཆུ་དེ་ལ་ལུས་དེ་ལ་བརྟེན་ནས་ད་འབའ་ཞིག་ལ་བརྟེན་ནས་གྲུབ་པ་རེད་ལབ་ཡོད་ན་འབྱུང་བ་ཆུ་དེ་སྲོག་ཆགས་ཐལ་གྱི་འདུག་ཟེར་ལབ་རེད་བ། ད་འབྱུང་བ་ཆུ་དེ་སྲོག་ཆགས་ཐལ་བ་ནང་བཞིན་འབྱུང་བ་མེ་ཡི་མེ་ཁམས་དང་རླུང་ཁམས་དང་དེ་ནས་ག་རེ་ཟེར་ས་ཁམས་དེ་ཡང་ག་རེ་ཟེར་བ་རེད་ད། ག་རེ་ཟེར་དེ། སྲོག་ཆགས་དུ་ཐལ་གྱི་རེད། ཐལ་བའི་རྒྱུ་མཚན་ག་རེ་ཟེར་ན་འབྱུང་བ་བཞི་ཀ་ལོ་རེད་བ། རྒྱུ་བྱེད་པ་གཅིག་པ་ཡིན་པའི་ཕྱིར། སྐྱེ་བོ་གི་ད་སྐྱེ་བོ་སྒྲུབ་ཡ་ལ། སྐྱེ་བོ་དེ་ཡང་ཆགས་པ་བྱེད་པ་ལ། འོ་དེ་ནས་ག་རེ་ཟེར་རྒྱུ་བྱེད་ཡ་རྒྱུ་ཡིན་པ་ཁྱད་པར་མེད་པའི་ཕྱིར། ད་དེ་འདྲ་བཏང་དགོས་རེད་བ། རྒྱུ་བྱེད་པ་རྒྱུ་ཡིན་པ་ཁྱད་པར་མེད་པའི་ཕྱིར། ད་ཅིག་གི་ཆུ་ཁམས་ཀྱིས་སྐྱེ་བོ་གི་རྒྱུ་བྱེད་ཀྱི་ཡོད་པ་ནང་བཞིན་བྱས་ནས་མེ་ཁམས་དང་རླུང་ཁམས་དང་ས་ཁམས་ཀྱིས་ཡང་སྐྱེ་བོ་གི་རྒྱུ་བྱེད་ཀྱི་ཡོད་པ་གཅིག་པ་རེད་དོ། དེ་ཡིན་དུས་ག་ལ་འབྱུང་བ་ཆུའི་གི་རང་བཞིན་དེ་སྲོག་ཆགས་ཡིན་ན་མེ་ཡི་རང་བཞིན་ས་ཡི་རང་བཞིན་རླུང་གི་རང་བཞིན་དེ་ཡང་སྲོག་ཆགས་དུ་ཐལ་བ་ཡོང་གི་རེད། འོ་དེ་གསུང་དགོས་ས་རེད། ཁྱད་པར་མེད། དེ་འདྲ་སྲོག་ཆགས་དུ་སྐྱེ་མི་སྐྱེ་གི་རྒྱུ་ལ་ཁྱད་པར་མེད་པའི་ཕྱིར། རེད་བ། སྲོག་ཆགས་ལ་སྐྱེ་ཡག་གི་རྒྱུ་དེ་ལ་རྒྱུ་རྐྱེན་དེ་ལ་ཡང་ད་ས་ཁམས་དང་ཆུ་ཁམས་དང་ས་ཁམས་དང་ཆུ་ཁམས་དང་དེ་ནས་རླུང་ཁམས་ཀྱི་རང་བཞིན་དེ་དང་ཆུ་ཁམས་ཀྱི་རང་བཞིན་དེ་ཚོ་སྲོག་ཆགས་སྐྱེ་ཡག་ལ་རྒྱུ་བྱེད་མ་བྱེད་ལ་ཁྱད་པར་མེད་པའི་ཕྱིར། རྒྱུ་བྱས་ན་བྱེད་མཉམ་ཡིན་པའི་ཕྱིར། འོ་ད་དེ་འདྲ་གསུང་གི་ཡོད་ས་རེད། འོ་ཡ་ད་དེ་རིང་རྩ་བ་དེ་ཚིགས་བཅད་དེ་39བར་དུ་བཞག་པ་རེད་བ། དེ་བར་དུ་བཞག་གི་ཡིན་རྩ་བ་དེ། རྩ་བ་དེ་39། ཚིགས་བཅད་རེད་ད། ཚིགས་བཅད་39། ད་ཚིགས་བཅད་དེ་ང་ཚོ་དེབ་ནང་ལོགས་ལ་ཚིགས་བཅད་39ལབ་དུ་མ་གཏོགས་འདི་ནང་ལོགས་ལ་ཚིགས་བཅད་ཕྱི་མ་ཅིག་ཨང་མ་འོག་ལ་མ་སླེབས་བསྡད་ཉིན་སོ་རེད། ཅིག་གི་ཚིགས་བཅད་དེ་ཏག་ཏག་བསྡད་གི་མི་འདུག་རོ། འོ་ད་ཚིགས་བཅད་39།